ད་དེ་རིང་གི་དེ་མ་ཞུ་ཡ་དེ་ག་རེ་རེད་ལབ་དུས་ག་ལ་ཡ། འདི་རེད། གདམས་ངག་དང་རྗེས་བསྟན་ཟེར་དེ། ད་གདམས་ངག་དང་རྗེས་བསྟན་དེ་ད་ཆོས་ཉམས་ལེན་བྱེད་དགོས་རེད་བ། ཆོས་ཉམས་ལེན་དེ་ཨ་ནི་ལམ་རྣམ་པར་དག་པ་མཐར་ཐུག་པ་ཐོབ་ཡས་ཀྱི་ཆེད་དུ་ཨ་ནི་ག་རེ་དགོས་ཀྱི་རེད་ཟེར་ན། ཨ་ནི་གདམས་ངག་དང་རྗེས་སུ་བསྟན་པ་དགོས་ཀྱི་ཡོད་རེད་བ། ད་དེའི་འོག་ལ་ཡ་གདམས་ངག་དང་རྗེས་བསྟན་ཟེར་བྱུང་བ་རེད། སྤྱིར་བཏང་གི་དེའི་ནང་ལོགས་ལ་ཡ་གདམས་ངག་དང་རྗེས་བསྟན་དེ་ལ་ཨ་ནི་སྤྱི་དོན་དང་གཞུང་དོན་གཉིས་བྱས། ཨ་ནི་སྤྱི་དོན་ལ་གདམས་ངག་རྗེས་བསྟན་ཞུས་གསུངས་ཡོང་གི་འདུག་ཨ་ནི་གདམས་ངག་ཟེར་དེ་ད་ལྟ་དེའི་ནང་ལོགས་ལ་ཡང་ང་རང་ཚོ་འགྲེལ་བའི་ནང་ལོགས་ལ་གདམས་ངག་ཟེར་དེ་ག་འདྲས་ཅིག་རེད་ལབ་དུས་ག་ལ། གཙོ་ཆེ་གཙོ་བོ་འདྲ་བོ་ཅིག་ད། སྒོམ་པར་བྱེད་པའི་ལམ་ངོ་བོ་ཕྱིན་ཅི་མ་ལོག་པ་སྟོན་མཁན་དེ་ལ། ད་ལམ་ཉམས་ལེན་ལམ་གྱི་ངོ་བོ་གཙོ་བོ་སྒོམ་བྱེད་ཀྱི་ལམ་དེ་ཕྱིན་ཅི་མ་ལོག་པ་སྟོན་མཁན་དེ་ལ་ཨ་ནི་ག་ལབ་དགོས་རེད་ཟེར་ན། འདི་ལབ་དགོས་རེད། གདམས་ངག་ལབ་དགོས་རེད། རྗེས་བསྟན་ཟེར་གཙོ་བོ་བླང་དོར་གྱི་ཚུལ་ཕྱིན་ཅི་མ་ལོག་པ་སྟོན་མཁན་དེ་ལ་ཨ་ནི་ད་ལྟ་རྗེས་བསྟན་ལབ་དགོས་རེད། འདི་འདྲ་གསུངས་ཡོང་གི་འདུག་ད་ཡིན་ན་ཤེར་ཕྱིན་ལ་སོགས་པའི་ནང་ལོགས་ལ་ཡ། ད་ལྟ་ཉམས་ལེན་གྱི་རིམ་པ་དེ་ཚོ་ཡོད་རེད་བ། སྔར་མེད་པ་དེ་ཚོ་གསར་དུ་མར་འདོམས་མཁན་དེ་ལ་ཡ་རྗེས་བསྟན་བྱེད། སྔོན་མ་ཡོད་པ་དེ་ཚོ་ཡ་མ་ཉམས་པ་གོང་འཕེལ་བྱེད་བཅུག་མཁན་དེ་ལ་ཡ་གདམས་ངག་ཟེར་དེ་འདྲའི་གསུངས་བསྡད་པ་ཅིག་ཡང་ཡོད་རེད་བ། ད་ད་ལྟ་ང་རང་ཚོ་འགྲེལ་པའི་ནང་ལ་དེ་ཡོད་རེད། ད་ལྟ་དེའི་སྐབས་སུ་མདོ་སྡེ་རྒྱན་ཡིན་སོང་དུས་འདི་གཞི་བཞག་བྱས་ནས་ཕྱིན་པ་ཡིན་ན་འགྲིག་གི་ཡོད་རེད་བ། དེ་གདམས་ངག་དང་རྗེས་བསྟན་བྱེད་དེ་འདི་འདྲའི་དབྱེ་བ་དང་རབ་དབྱེ་དེ་ཚོ་འདུག་དེ་ཚོ་སྤྱི་དོན་ནང་ལོགས་ལ་ཕར་ཞུ་རྒྱུ་ཟེར་རྒྱུ་བྱས། ད་གཞུང་གི་དོན་ངོ་མ་དེ་ལ་ག་རེ་རེད་ཟེར་ན། ཨ་ནི་གཞུང་དོན་ལ་ཨ་ནི་དངོས་དང་དེའི་འབྲས་བུ་བཅས་གཉིས་ཡོད་པའི་ནང་ནས་དང་པོ་དེ་ལ་ཡང་གདམས་ངག་དང་རྗེས་བསྟན་གཉིས་ཡོད་པའི་ནང་ནས་དང་པོ་དེ་ལ་གདམས་ངག་ངེས་པར་ཐོབ་པའི་དུས། ཚུལ་དང་ཡིད་ལ་བྱེད་པའི་ཁྱད་པར། གདམས་ངག་ཐོབ་པའི་ཕན་ཡོན་དང་བཅས་ས་བཅད་གསུམ་ཡོད་པའི་ནང་ནས་གདམས་ངག་ངེས་པར་ཐོབ་པའི་དུས་ཟེར་ཡ་དེ་རེད། འདི་རེད། བསྐལ་པ་གྲངས་མེད་ངེས་འབྱུང་ཞིང་། མོས་པ་རྣམ་པར་འཕེལ་བྱེད་པ། ཇི་ལྟར་ཆུ་ཡི་རྒྱ་མཚོ་བཞིན། དགེ་ཆོས་རྣམས་ཀྱི་ཡང་དག་ཚོགས། དེ་བཞིན་དུ་ནི་ཚོགས་བསགས་པས། རྒྱལ་སྲས་སུ་ནི་འདོད་པ་པོ། ལེགས་པར་ཤེས་ཤིང་སེམས་དགེ་བ། བསྒོམ་པ་ལ་ནི་རབ་དོར་བྱ། དེ་སྲིད་ཆོས་ཀྱི་རྒྱུན་ལ་ནི། བསམ་གྱིས་རྣམ་པའི་ཞི་གནས་དང་། ཡེ་ཤེས་ཡངས་པ་ཐོབ་བྱེད་ཅིང་། གདམས་ངག་རྒྱ་ཆེན་རྙེད་པར་འགྱུར། ཟེར་བར་དུ་རེད། བསྐལ་པ་གྲངས་མེད་ངེས་འབྱུང་ཞིང་གསུངས་པ་རེད། ད་འདི་ག་རེ་གསུངས་རེད་ཟེར་ལབ་དུས་ག་ལ་ཡ། ཨ་ནི་བསྐལ་པ་གྲངས་མེད་ཀྱི་རིང་ལ། ཨ་ནི་ངེས་འབྱུང་ཞིང་ཟེར་ཏེ་ས་དང་པོ་ལ་ངེས་པར་འབྱུང་བའི་གི་ལམ་ལ་སྒོམ་གྱི་རེད། ལམ་ལ་ས་དང་པོ་ངེས་པར་འབྱུང་བའི་ལམ་སྒོམ་ཞིང་ཟེར་ཡ་འགྲོ་ཡ་རེད་ཡ། བསྐལ་པ་གྲངས་མེད་ཀྱི་རིང་ལ་ས་དང་པོ་ཐོབ་ཡ་ཡི་ས་དང་པོ་ལ་ངེས་པར་འབྱུང་བའི་གི་ལམ་དེ་སྒོམ་གྱི་རེད་ཟེར་གྱི་རེད། ད་ནི་ང་རང་ཚོ་ཞུ་དུས་ག་ལ་ཡ་གྲངས་མེད་གསུམ་ཞུ་དུས་ག་ལ་ཨ་ནི་གྲངས་མེད་དང་པོ་འདི་ཨ་ནི་འདི་རེད་བ། ཚོགས་ལམ་ནས་ནི་ས་དང་པོ་ཐོབ་འདོད་པ་ལ་ཡ་ཨ་ནི་གྲངས་མེད་དང་པོ་དེ་འགྲོ་དགོས་ཡོད་རེད་བ། དེ་འདྲའི་དུས་བསྐལ་པ་གྲངས་མེད་རིང་ལ་ཨ་ནི་ས་དང་པོ་ལ་ངེས་པར་འབྱུང་བའི་གི་ལམ་སྒོམ་དགོས་རེད་ཟེར་བ་རེད། ཨ་ནི་མོས་པ་རྣམ་པར་འཕེལ་བྱེད་པ་ཟེར་རེད། ད་ད་དུང་དེ་ག་རེ་རེད་ཟེར་ན་བདེན་བཞི་གི་ཆོས་ལ་རེད་བ། མོས་པ་གོང་ནས་གོང་དུ་རྣམ་པར་འཕེལ་བར་བྱེད་བཅུག་གི་རེད་ཟེར་བ་རེད། བདེན་པ་ཡི་ཆོས་ལ་ཨ་ནི་མོས་པ་ཡར་རྒྱས་གཏང་གི་ཡོད་རེད་ཟེར་བ་རེད། ད་མོས་པ་ཡར་རྒྱས་གཏང་ཡ་གི་ང་ཚོ་འགྲེལ་པའི་ནང་ལ་ཡིན་ན་མོས་པ་རྣམ་པར་འཕེལ་བར་བྱེད་པའི་རྒྱུ་ག་རེ་བྱེད་ཀྱི་རེད་ཟེར་ན། དཔེ་ཆ་བཞག་ན་རྒྱ་མཚོ། ཆུ་ཡི་རྒྱ་མཚོ་བཞིན་ཟེར། དཔེར་ན་ཆུ་བོ་ཆེན་པོ་བཞི་ཨ་ནི་དཔེ་མར་བབས་བྱས་ནས་རྒྱ་མཚོ་ནང་བབས། ཨ་ནི་རྒྱ་མཚོ་ཐམས་ཅད་ཆུ་བོ་ཆེན་པོ་ཆུ་ཡིས་གང་བ་ནང་བཞིན། ཆུ་ཡི་རྒྱ་མཚོ་གང་བ་ནང་བཞིན་ཟེར་བས། ཨ་ནི་ག་རེ་ཟེར་ན་དགེ་ཆོས་རྣམས་ཀྱི་ཡང་དག་རྫོགས། ཨ་ནི་དགེ་བའི་ཆོས་ཟེར་དེ་འགྲེལ་པའི་ནང་ལོགས་ལ་ཡ་ཐར་པ་ཆ་མཐུན་གྱི་དགེ་བ་ལ་སྦྱར་བཞག་འདུག་ཨ་ནི་ཐར་པ་ཆ་མཐུན་གྱི་ཐར་པ་ཆ་མཐུན་ཟེར་དེ་འདི་རེད། ཐར་པའི་གི་རྒྱུར་གྱུར་པའི་རེད་བ། ཆ་དང་མཐུན་པ་ཟེར་དེ་རྒྱུར་གྱུར་པའི་ཐར་པའི་གི་རྒྱུར་གྱུར་པའི་དགེ་བ་རྣམས་ཀྱི་ཡང་དག་པར་རྫོགས་ཟེར་དེ། ཨ་ནི་ཁོ་ལ་ད་ཐར་པ་ཆ་མཐུན་གྱི་དགེ་བ་རྣམས་ཀྱིས་རྫོགས་པ་རེད་ཟེར། ད་འདི་ཡང་དག་པར་རྫོགས་ཟེར་དེ་ཐར་པ་ཆ་མཐུན་གྱི་དགེ་བ་རྣམས་ཀྱིས་ཡང་དག་པར་རྫོགས་བྱས། ཨ་ནི་ས་དང་པོ་ཐོབ་རུང་དུ་གྱུར་པ་དེ་རེད་ཟེར། ཐར་པ་ཆ་མཐུན་གྱི་དགེ་བ་རྣམས་ཡང་དག་པར་རྫོགས་ནས་ས་དང་པོ་ཐོབ་ཆོག་ཆོག་ཆགས་པ། འོ་ད་དེ་འདྲ་རེད་ཟེར་གྱི་ཡོད། དེ་བཞིན་དུ་ནི་ཚོགས་བསགས་པས་རྒྱལ་སྲས་ཐུན་མོང་། དེ་བཞིན་དུ་ཟེར་ཚོགས་བསགས་བྱས། དེ་འདྲའི་གི་ད་རྒྱལ་སྲས་དེ་ཚོགས་བསགས་པས་དེ་བཞིན་དུ་སྔོན་མ་ཚོགས་བསགས་བྱས། ཚོགས་བསགས་བཞག་པའི་རྒྱལ་སྲས་ཚོགས་ལམ་ཅིག་ཡོད་རེད་བ། ཚོགས་ལམ་པ་དེས། ཨ་ནི་རྒྱལ་སྲས་གཟོད་ནས་དག་པའོ། དེ་འདྲའི་རྒྱལ་སྲས་དེ་གཟོད་ནས་དག་པ་ཟེར་དེ། ཨ་ནི་སྔོན་མ་ནས་ཀྱང་ནི་ཁོ་དག་པ་གདོད་ནས་དག་པ། གཟོད་ནས་ཟེར་ན་གདོད་མ་ནས་ཟེར་གྱི་རེད། སྔོན་མ་ནས་ཀྱང་དག་པ་རེད་ཟེར་རེད། ག་རེ་རེད་ཟེར་ན་སྔོན་མ་ནས་ཡང་ནི་ཨ་ནི་ཁོ་ཚུལ་ཁྲིམས་ལ་ཉམས་ལེན་ཞེ་པོ་ཅིག་མང་པོ་ཅིག་བྱས་པ་ཡིན་སོང་དུས། ཨ་ནི་གཟོད་ནས་ཀྱང་དག་པ་པོ་གཟོད་ནས་རྣམ་པར་དག་པ་ཞིག་རེད་ཟེར་རེད། ད་དེ་འདྲའི་དེ་དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ་ག་རེ་རེད་ཟེར་ན། ཨ་ནི་ལེགས་པར་ཤེས་ཤིང་། ཐེག་པ་ཆེན་པོའི་གི་ཆོས་མང་དུ་ཐོས་པ་ཡིན་སོང་དུས་ལེགས་པར་ཤེས་པ་ཞིག་རེད། ཨ་ནི་ཆོས་ལ་ཉམས་ལེན་བྱས་པ་ཡིན་སོང་དུས་ག་རེ་ཟེར་ན། སྒྲིབ་པ་དང་བྲལ་བ་ཡིན་སོང་དུས་སེམས་དགེ་བ་ཟེར་ལབ་ཀྱི་ཡོད་རེད། ཁོ་སྒྲིབ་པ་དང་བྲལ་བ་གང་ལྟར་དགེ་བའི་ཉམས་ལེན་རྐྱང་རྐྱང་བྱེད་ཀྱི་ཡིན་སོང་དུས་སེམས་དགེ་བ་ཟེར། ད་དེ་འདྲའི་དེ་ག་རེ་ཟེར་ན་སྒོམ་པ་ལ་རབ་ཏུ་སྦྱོར་ཟེར། བདག་མེད་གཉིས་ཀྱི་དོན་སྒོམ་པ་ལ་རབ་ཏུ་སྦྱོར་དགོས་རེད་ཟེར། སྦྱོར་དགོས་རེད་ཟེར། ད་དེ་འདྲའི་གི་ཚོགས་ལམ་ཐོབ་ཀྱོག་བྱང་ཆུབ་སེམས་དཔའ་དེ། ད་ཚོགས་ལམ་ཡར་ཐོབ་ནས་སྐབས་སུ་ག་རེ་བྱེད་རེད་ཟེར་ན། ཚོགས་ལམ་ཆེན་པོ་ད། ཚོགས་ལམ་དུ་སོང་ནས་ཚོགས་ལམ་ཆེན་པོ་ཐོབ་ཡོང་གི་རེད་བ། ཚོགས་ལམ་ཆེན་པོའི་གནས་སྐབས་སུ་ག་རེ་བྱེད་ཀྱི་རེད་ཟེར་ན། དེ་ཚེ་ཆོས་ཀྱི་རྒྱུན་ལ་ནི། ཚོགས་ལམ་ཆེན་པོ་དེའི་སྐབས་སུ་དེ་ཉིད་ཀྱི་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་ཡོང་གི་རེད། ཆོས་ཀྱི་ཚིག་དོན་ཐམས་ཅད་འཛིན་ནུས་པའི་གི་ད་དེ་འདྲའི་ཏིང་ངེ་འཛིན་ཐོབ་ཡོང་བ། དེ་ཚེ་ཆོས་ཀྱི་རྒྱུན་ལ་ནི་ཆོས་རྒྱུན་གྱི་ཏིང་ངེ་འཛིན་ཟེར་མཁན། ཆོས་ཀྱི་ཚིག་དོན་ཐམས་ཅད་འཛིན་ནུས་མཁན་གྱི་དེ་འདྲའི་གི་ཏིང་ངེ་འཛིན་ལ་ཅིག་བརྟེན་ནས་ཟེར་ག་རེ་བྱེད་ཀྱི་རེད་ཟེར་ན། སངས་རྒྱས་རྣམས་ལས་ཞི་གནས་དང་། ཨ་ནི། དགེ་བའི་བཤེས་གཉེན་གྱི་མཆོག་ཨ་ནི་སངས་རྒྱས་ཀྱི་རྣམས་ལས་ཟེར་ག་རེ་ཟེར་ན། ཨ་ནི། སངས་རྒྱས་གྲངས་མེད་པ་རེད། དེ་ཡང་དགེ་བའི་བཤེས་གཉེན་གྱི་མཆོག་སངས་རྒྱས་གྲངས་མེད་པ་རྣམས་ལས་ཞི་གནས་དང་། ཨ་ནི་ལྷག་མཐོང་གི་ཡེ་ཤེས་ཡངས་པ་ཐོབ་པའི་ཕྱིར། ད་གཙོ་བོ་ཐོབ་ཡ་དགོས་པ་འདྲ་བོ་དམིགས་ཡུལ་འདྲ་བོ་དེ་ཞི་གནས་དང་ལྷག་མཐོང་གི་ཡེ་ཤེས་ཡངས་པ་དེ་ཐོབ་ཡ་གི་ཆེད་དུ་གདམས་ངག་རྒྱ་ཆེན་རྙེད་པར་འགྱུར། གདམས་ངག་ཐོབ་ཀྱི་རེད་ཟེར། ད་གདམས་ངག་ཐོབ་ཡ་དེ་དམིགས་ཡུལ་དེ་ག་རེ་བྱས་ཐོབ་ཀྱི་ག་རེ་ཕྱིར་ཐོབ་ཀྱི་རེད་ཟེར་ལབ་དུས་ག་ལ་ཡ། ཨ་ནི་དམིགས་ཡུལ་འདྲ་བོ་དེ་ཀོ་ཞི་གནས་ཡག་པོ་ཡོང་ཡ་ཆེད་དང་ལྷག་མཐོང་རྒྱ་ཆེན་པོ་ཅིག་ཐོབ་ཡ་ཆེད་དུ་གདམས་ངག་དེ་རྙེད་ཀྱི་ཡོད་རེད། དེ་ག་བ་ལ་བརྟེན་ནས་རྙེད་ཀྱི་རེད་ཟེར་ན། དེ་ཆོས་རྒྱུན་གྱི་ཏིང་ངེ་འཛིན་ལ་བརྟེན་ནས་དེ་ཚོ་རྙེད་ཀྱི་ཡོད་རེད་ཟེར། ད་སུ་རེད་ཟེར་ན་ཚོགས་ལམ་ཆེན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ལ་སྦྱར་ཡོང་གི་འདུག་འོ་འདུག་སེ་རེད་ཟེར། ད་བྱང་ཆུབ་སེམས་དཔའི་ཚོགས་ལམ་ཆེན་པོ་གནས་པའི་བྱང་ཆུབ་སེམས་དཔའ་ཟེར་དེ་ག་འདྲས་ཅིག་རེད་ཟེར་ལབ་དུས་ག་ལ་ཡ། བསྐལ་པ་གྲངས་མེད་ལ་ནི་པའི། བསྐལ་པ་གྲངས་མེད་ལ་ངེས་འབྱུང་ཞིང་ཟེར་ཡ་དེ་འདུག་ཟེར་ནས། དེ་ནི་མོས་པ་རྣམ་པར་འཕེལ་བྱེད་པ། རྒྱ་མཚོ་ཆུ་བོའི་རྒྱལ་བའི་ཡོན་ཏན་ཐམས་ཅད་ཡོངས་སུ་རྫོགས་པ། དེ་ནི་ཚོགས་བསགས་པ། པའི་ཚུལ་ཁྲིམས་ཀྱི་སོ་མ་ནས་དག་པ། ལེགས་པར་ཤེས་པ། འོ་ད་དེ་འདྲས་ཅིག་རེད། འོ་དེ་འདྲས་རེད་ཟེར་བ་རེད། འདིའི་སྒོ་ནས་ས་བཅད་དང་པོ་ག་རེ་བཤད་པ་རེད་ཟེར་ན། གདམས་ངག་ངེས་པར་ཐོབ་པའི་དུས་ཟེར་ཏེ། ད་གཙོ་བོ་སངས་རྒྱས་ལས། ད་འདིའི་གཙོ་བོ་དེ་གདམས་ངག་ཐོབ་པའི་དུས་དེ་སངས་རྒྱས་ལས་གདམས་ངག་ཐོབ་ཚུལ་དེ་བཤད་པ་རེད་ཟེར་གི་འདུག་དེ་ཡང་ནི་སངས་རྒྱས་བཞུགས་པའི་གནས་སྐབས་སུ་ཨ་ནི་ཅིག་ཡིན་གཅིག་སངས་རྒྱས་སྐུ་མདུན་ལ་ཆོས་ཞུ་ཡ་ལ་ཆོས་རྒྱུན་གྱི་ཏིང་ངེ་འཛིན་དེ་ཐོབ་དགོས་ཡ་གལ་ཡོད་མ་རེད། ད་འདི་སྔར་ད་ལྟ་གི་ཆོས་རྒྱུན་གྱི་ཏིང་ངེ་འཛིན། སངས་རྒྱས་ལས་ཆོས་ཞུ་ཡ་དེ་ཆོས་རྒྱུན་གྱི་ཏིང་ངེ་འཛིན་ཐོབ་དགོས་རེད་ཟེར་ཏེ། སངས་རྒྱས་མ་བཞུགས་པའི་དུས་ཚོད་ལ་ཡ། སངས་རྒྱས་གཤེགས་ཚར་བའི་དུས་སུ་ད་ང་རང་ཚོ་སངས་རྒྱས་ཀྱི་སྐུ་མདུན་ནས་ཆོས་ཞུས་པ་ཡིན་ན་ཁ་ཐུག་ང་ཚོ་ཞུ་ཐུབ་ཡ་གལ་ཡོད་མ་རེད་བ། ཆོས་རྒྱུན་གྱི་ཏིང་ངེ་འཛིན་ལ་ཐོབ་དགོས་རེད། འདི་བསྟན་པ་རེད་གསུངས་འདུག་བ། ད་གཉིས་པ་གདམས་ངག་ངེས་པར་ཐོབ་པའི་དུས་ཟེར། ད་ཚུལ་བཞིན་ཡིད་ལ་བྱེད་པའི་ཁྱད་པར་ཟེར་བ་རེད། དེ་ལ་ཡང་ནི། ཨ་ནི། སྤྱི་དོན་དང་གཞུང་དོན་གཉིས་ཡོང་གི་འདུག་ཨ་ནི་སྤྱི་དོན་དེ་དེའི་ནང་ལོགས་ལ་ཡ་འདི་ཡོང་འདུག་གང་ལ་བརྟེན་པ། ཨ་ནི་གང་ལ་བརྟེན་གྱི་རེད། ཨ་ནི་རྟེན་ག་བ་ལ་བརྟེན་གྱི་རེད་ཟེར། ལུས་རྟེན་དང་སེམས་རྟེན་དེ་ཚོ་བཤད་ཡོང་གི་འདུག་ཨ་ནི་གང་ལ་བརྟེན་པའི་ལམ་ག་འདྲས་ཅིག་རེད་ཟེར། ཨ་ནི་ལམ་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་དེ་ཚོ་ཡོང་བསྡད་ཀྱི་འདུག་ཨ་ནི་དེ་ཚོ་གཙོ་བོ་དེ་ཨ་ནི་མ། འདི་ན་ཟེར་རྒྱུ་བྱས། འགྲེལ་པའི་ནང་ལོགས་ལ་ཡ་དེ་ཉིད་བར་བུ་རུ་ཞུ་ཞུ་ཞུ་དེ་ན་དེ་འདྲ་དེ་འདྲ་ཞིག་རེད་ཤག་ཡིན་ནའི་དེའི་སྐབས་སུ་ཐུགས་ལ་ངེས་དགོས་ཡ་ཅིག་ག་རེ་རེད་ཟེར་ན། འདིའི་སྐབས་ལ་ཡ་ང་རང་ཚོ་ཚོགས་ལམ་ཟེར་ཡ་དེ། སྦྱོར་ལམ་ཟེར་ཡ་དེ། མཐོང་ལམ་དང་སྒོམ་ལམ་དེ་ཚོ་ལ་ཡ་ཉམས་ལེན་གྱི་རིམ་པ་དེ་ཚོ་ཡག་པོ་ཅིག་དགོས་བྱས་ནས་ཡག་པོ་ཞེ་དྲག་ཅིག་གསུངས་ཤག་འདི་ཚོ་སྤྱི་དོན་གྱི་ནང་ལོགས་ལ་ཡ་གསལ་པོ་འདུག་ཅིག་ཞུས་བྱས་ཐུགས་ལ་ངེས་བཞག་པ་ཡིན་ན་དཔེ་ཕན་ཐབས་ཆེན་པོ་ཡོང་ས་རེད། ད་དེའི་སྒོ་ནས་སྤྱི་དོན་བྱས། ཨ་ནི་གཞུང་དོན་ལ་ག་རེ་ཡོད་ཟེར་ན། སློབ་པའི་ལམ་བཞི་ཡིད་ལ་བྱེད་ཚུལ། འབྲས་བུ་མཐར་ཕྱིན་པའི་ལམ་བཅས་ཡོད་པའི་ནང་ནས་དང་པོ། དེ་ལ་ཡང་ཚོགས་ལམ་དང་སྦྱོར་ལམ་དང་མཐོང་ལམ་དང་སྒོམ་ལམ་བཅས་ཡོད་པའི་ནང་ནས་དང་པོ་ཚོགས་ལམ། དེ་ལ་ཡང་དམིགས་པའི་ཁྱད་པར། ཡིད་ལ་བྱེད་པའི་ཁྱད་པར། སེམས་གནས་པའི་ཁྱད་པར། འབྲས་བུ་ཐོབ་པའི་ཁྱད་པར་བཅས་ཡོད་པའི་ནང་ནས་དང་པོ་དམིགས་པའི་ཁྱད་པར་ཟེར། ད་དམིགས་པའི་ཁྱད་པར་ལ་ཨ་ནི། སེམས་དྲུག་ཟེར་བཤད་ཡོང་གི་འདུག་ཨ་ནི་འདིའི་སེམས་དྲུག་དེའི་མར་འགྲེལ་བཤད་དེ་བརྒྱབ་ཡོང་གི་འདུག་དེ་ནས་དང་པོར་སྡོམ་བརྩོན། དེ་ནས་དང་པོ་སྡོམ་བརྩོན་དེ། མདོ་ཡི་སྡེ་ལ་སོགས་པ་ཡི། སོགས་པའི་ཆོས་མིང་ཉིད་དང་ནི་རྣམ་འབྱེད་པ། མདོ་སོགས་མིང་ལ་སེམས་འཇོག་གོ། དེ་ནས། ད་དེ་འདུག་ཟེར་ནས་སེམས་འདི་བགོས་ནས་ཕྱིན་པ་ཡིན་ན་འདུག་ཟེར་ནས་གཏུབ་ནས་སུ་འགྲོ་ཡ་རེད་ཤག་ད་ཡིན་ན་ཡང་ང་རང་ཚོ་སེམས་ད་ལྟ་དྲུག་འདི་སྤར་རོ་སྤར་རོ་བཙུགས་བྱས། ད་འདི་ས་བཅད་གཅིག་ལ་མར་འགྲོ་བཞག་གི་ཡིན། དམིགས་པའི་ཁྱད་པར་ནང་དུ་བསྡམས་ནས་ཕར་འགྲོ་བཞག་ཡིན། དེ་ནས་དེ་ནི་རིམ་བཞིན་དུ། ཚིག་རབ་དབྱེ་ལ་དཔྱོད་བྱེད་ཅིང་། སོ་སོའི་ནང་ལ་ཚུལ་བཞིན་དུ། དེ་ཡི་དོན་ཡང་རྣམ་པར་དཔྱོད། དོན་དེ་དག་ནི་ངེས་བཟུང་ནས། ཆོས་ལ་ཀུན་ནས་འདོམས་པར་བྱེད། དེ་ཡི་ཐོབ་བརྗོད་བྱེད། དེ་ནས་དེ་ནི་སྨོན་པར་བྱེད། དེ་ཡི་རྒྱུན་སུ། བརྗོད་པའི་རྒྱུན་ཆགས་སོ། བཙལ་བྱ་སོ་སོ། ཡིད་ལ་བརྗོད་པ་བརྗོད་མེད་པ། རོ་གཅིག་པས་ཀྱང་དཔྱད་པར་བྱ། ཆོས་ཀྱི་སྡོམ། ཆོས་ཀྱི་མིང་ནི་སྡོམ་པ་སྟེ། ཞི་གནས་ལམ་དུ་ཤེས་པར་བྱ། ལྷག་མཐོང་ལམ་ནི་དེ་དོན་རྣམས། རྣམ་པར་དཔྱོད་པར་ཤེས་པར་བྱ། ཟུང་དུ་འབྲེལ་བའི་ལམ་གྲུབ་ནི། སྡོམ་པ་ཡིན་པར་ཤེས་པར་བྱ། སྡོམ་པ་ཡིན་པར་ཤེས་པར་བྱ་ཟེར་ཏེ། ད་འདུག་སེ་འགྲོ་དང་མ། ཁོ་འདིའི་སེམས་འདི་བཙུགས་ཡ་ཅིག་རེད་ཤག་ད་འདི་བར་འགྲོ་ནས་དང་པོ་འདུག་སེ་འགྲོ་དང་། ད་དང་པོ་སེམས་དྲུག་ཡོད་པའི་ནང་ནས་རྩ་བའི་སེམས་ཟེར་ཡ་ཅིག་དགོས་ཀྱི་ཡོད་རེད། ད་རྩ་བའི་སེམས་ཟེར་ཡ་དེ་ག་འདྲ་ཅིག་ལབ་དགོས་རེད་ལབ་དུས་ག་ལ་འདི་དུ་བྱུང་བ་རེད། དེ་ནས་དང་པོར་སྡོམ་བརྩོན་དེ། མདོ་ཡི་སྡེ་ལ་སོགས་པའི་ཆོས། མིང་ཉིད་དོན་ནི་རྣམ་འབྱེད་པ། མདོ་སྡེ་སོགས་ལ་སེམས་འཇོག་གོ་ཟེར་ཡ་དེ། རྩ་བའི་སེམས་ཟེར་ཡ་དེ་རེད་རོ། ད་རྩ་བའི་སེམས་ཟེར་ཡ་དེ་ང་རང་ཚོ་ད་ལྟ་འདི་དཔེ་ཆ་ནང་ཡོད་པའི་ཚིག་དེ་ལ་འགྲེལ་བ་བརྒྱབ་ན་དེ་ནི་རེད། ད་གདམས་ངག་ཐོབ་པ་དེ་ནས་ད་གདམས་ངག་ཐོབ་པའི་ཚོགས་ལམ་ཆེན་པོའི་གནས་སྐབས་སུ་ཆོས་ཉིད་ཀྱི་ཏིང་ངེ་འཛིན་ནས་གདམས་ངག་ཐོབ། གདམས་ངག་ཐོབ་ནས་དེ་ནས་སྡོམ་བརྩོན་དེ་སྡོམ་བརྩོན་དེ་ད་དེ་ནས་དང་པོར་སྡོམ་བརྩོན་བྱང་ཆུབ་སེམས་ཚོགས་ལམ་པ་དེ་རེད་བ། སྡོམ་བརྩོན་བྱང་ཆུབ་སེམས་དཔའ་ཚོགས་ལམ་པ་དེས། མདོ་ཡི་སྡེ་ལ་སོགས་པའི་ཆོས། ད་མདོ་སྡེ་ལ་སོགས་པའི་ཆོས་དེ་ཚོ་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། མི་གཉིས་ཟེར་ཏེ། མི་གཉིས་ཟེར་ན་དེ་རེད། གཟུང་འཛིན་གཉིས་སུ་མེད་པའི་དོན་རྣམ་པར་འབྱེད་པར་བྱེད་ཀྱི་རེད། མི་གཉིས་ཟེར་ན་གཟུང་འཛིན་གཉིས་སུ་མི་གཉིས་པ་ཟེར་ན་གཟུང་བ་དང་འཛིན་པ་གཉིས་སུ་མེད་པའི་དོན་རྣམ་པར་འབྱེད་པར་བྱེད་ཀྱི་རེད། རྣམ་པར་འབྱེད་པའི་གི་ད་ལྟ་མི་གཉིས་གཟུང་འཛིན་གཉིས་སུ་མེད་པའི་དོན་རྣམ་པར་འབྱེད་པའི་གི་མདོ་སོགས་ཀྱི་མིང་ལ་སེམས་འཇོག་གོ། ད་མདོ་སྡེ་གི་མིང་ལ་སེམས་འཇོག་གི་རེད་གསུངས་རེད། ད་འདི་དོན་དག་ག་རེ་བཤད་ཀྱི་རེད་ཟེར་ན། འདི་སྐབས་སུ་རྩ་བའི་སེམས་ཟེར་གི་རེད། རྩ་བའི་སེམས་འདི་ག་བ་ལ་སེམས་འཇོག་གི་རེད་ལབ་དུས་སྐབས་ལ་ཡ་འདི་བཤད་པ་རེད་བ། མདོ་སྡེ་ལ་སོགས་པའི་གི་ཆོས་མི་གཉིས་ཐོག་ནས་དཔེར་ན་གཟུང་འཛིན་གཉིས་སུ་མེད་པའི་དོན་རྣམ་པར་འབྱེད་མཁན་གྱི་མདོ་སོགས་ཀྱི་མིང་ལ་སེམས་འཇོག་གི་རེད། ད་མདོ་སྡེ་གི་མིང་གཅིག་ལ་སེམས་འཇོག་གི་རེད། དཔེར་ན་མདོ་སྡེ་ས་བཅུ་པ་བཤད་ཡོང་གི་རེད་བ། མདོ་སྡེ་ས་བཅུ་པའི་ནང་དུ་ས་བཅུ་གི་རྣམ་གཞག་དེ་ཚོ་བཤད་ཡོང་གི་རེད། ས་བཅུ་གི་རྣམ་གཞག་བཤད་བཞག་པའི་དཔེ་ཆ་མིང་ལ་མདོ་སྡེ་ས་བཅུ་པ་ཟེར་གི་རེད། ད་ས་བཅུ་པའི་ནང་ལ་གཟུང་འཛིན་གཉིས་སུ་མེད་པ་བཤད་ཡོང་གི་རེད་བ། དེ་འདྲའི་ཡིན་སོང་དུས་ག་རེ་བཤད་ཡོད་རེད་ཟེར་ན། དཔེར་ན་མདོ་སྡེ་ལ་སོགས་པའི་གི་ཆོས་གཟུང་བ་དང་འཛིན་པ་གཉིས་སུ་མེད་པའི་དོན་རྣམ་པར་ཕྱེ་བཞག་ཀྱོག་རྣམ་པར་བསྟན་བཞག་ཀྱོག་དེ་འདྲའི་གི་མདོ་སྡེ་གི་མིང་ཙམ་ལ་རེད་བ། ཁོའི་དོན་གྱི་ངོ་བོ་ཙམ་ལ་སེམས་འཇོག་གི་རེད་ཟེར་ན་ཆོས་ཀྱི་མདོ་སྡེ་གི་མིང་དཔེར་ན་ས་བཅུ་པ་ལྟ་བུ་མིང་ཙམ་ལ། ཟླ་བ་སྒྲོན་མེའི་མདོ་ལྟ་བུ་ཅིག་མིང་ཙམ་ལ། འོ་ད་དེ་འདྲའི་གི་ལ་སེམས་འཇོག་གི་རེད། དེ་ག་རེ་ཟེར་ན་མདོ་སྡེ་གི་མིང་ཙམ་ལ་སེམས་འཇོག་པ་དེ་ལ་རྩ་བའི་སེམས་ཟེར་གི་རེད། གཟུང་འཛིན་གཉིས་སུ་མེད་པར་བསྟན་བཞག་པའི་གི་མདོ་ཡི་མིང་ཙམ་ལ་སེམས་འཇོག་པ་དེ་ལ་ཨ་ནི་རྩ་བའི་སེམས་ཟེར། རྡོག་རྡོག་བཤད་ན་དེ་རེད། རྩ་བའི་སེམས་ཟེར་དེ། ད་གཉིས་པ་འདིའི་མ་ལ་རྗེས་སུ་སྤྱོད་པའི་སེམས་ཟེར་རེད། ད་འདི་ཚོ་ཐམས་ཅད་ཀྱི་དམིགས་པའི་ཁྱད་པར་གྱི་ཁོངས་གཏོགས་རེད། ད་འདི་ལ་ཡ་སེམས་དྲུག་བཤད་ཡོང་གི་འདུག་བ། གཉིས་པ་རྗེས་སུ་སྤྱོད་པའི་སེམས་ཟེར་དེ་འདི་མན་ཆད་རེད། དེ་ནས་རིམ་བཞིན་དུ་ཚིག་རབ་དབྱེ་ལ་དཔྱོད་བྱེད་ཅིང་། ཚིག་རབ་དབྱེ་ལ་དཔྱོད་བྱེད་ཅིང་། འདི་རྐང་པ་གཉིས་འདི་བྱེད་རེད། དེ་ནས་རིམ་བཞིན་དུ། ད་དེ་ནས་བྱང་ཆུབ་སེམས་དཔའ་དེ་ནི་རིམ་བཞིན། ད་དེའི་གཞུག་གུ་ལ་ཡ་བྱང་ཆུབ་སེམས་དཔའ་དེ་ནི་རིམ་བཞིན་དུ། ཨ་ནི་ཚིག་རབ་ཏུ། མདོ་དེ་དག་གི་ཚིག་རབ་ཏུ་དབྱེ་བ་ལ་ཨ་ནི་དཔྱོད་བྱེད་ཀྱི་རེད། ཚིག་རབ་ཏུ་དབྱེ་བ་ལ་དཔྱོད་བྱེད་ཀྱི་རེད། འདི་ག་རེ་བྱེད་ཀྱི་རེད་ཟེར་ན། ཚིག་རབ་ཏུ་དབྱེ་བ་ལ་མདོ་དེ་དག་གི་ད་ཚིག་འདི་ལ་དཔྱོད་ཀྱི་རེད་ཟེར་རེད། ད་ཚིག་ག་རེ་དཔྱོད་ཀྱི་རེད་ཟེར་ན། ད་དེ་སྔོན་མ་འདི་མདོ་སྤྱི་གི་མིང་ཙམ་ལ་དམིགས་དགོས་རེད་བ། དཔེར་ན་མདོ་སྡེ་ས་བཅུ་པ་ཟེར་ཡ་ལྟ་བུ། ཟླ་བ་སྒྲོན་མེ་གི་མདོ་ཟེར་ཡ་ལྟ་བུ་ཅིག་མིང་ཙམ་ལ་དམིགས་པ་རེད། ད་ད་ལྟ་འདི་ག་རེ་བྱེད་ཀྱི་རེད་ཟེར་ན། ད་ལྟ་འདི་རྗེས་སུ་སྤྱོད་པའི་སེམས་ཟེར་ཡ་དེ་མིང་ཙམ་ལ་འདི་མ་ཚིམ་པ་བྱས་ནས་ཁོས་ག་རེ་ཟེར་ན། དེ་ནས་རིམ་པས་བཞིན་དུ་ད་ཏོག་ཙམ་མར་ཞིབ་ཚགས་བྱས་བྱས་ནས་དེ་ག་རེ་བྱེད་ཀྱི་རེད་ཟེར་ན། མདོ་འདི་ལ་དཔེར་ན་ཟླ་བ་སྒྲོན་མེའི་མདོ་འདི་ལ་ལེའུ་དེ་ག་ཚོད་ཡོད། ཤོ་ལོ་འདི་ག་ཚོད་ཡོད། ཡི་གེ་གྲངས་འདི་ཙམ་ཞིག་ཡོད་དོ། འདི་ཙམ་ལ་དཔྱོད་པར་བྱེད་ཀྱི་ཡོད་རེད། དེ་ནས་རིམ་བཞིན་དུ་ཚིག་རབ་ཏུ་དབྱེ་བ་ཟེར་ན། ད་ཚིག་བཤད་པ་ཚིག་རབ་ཏུ་དབྱེ་བ་ལ་དཔེར་ན་ཚིག་རབ་ཏུ་དབྱེ་བྱས་ནས་འདི་ཙམ་ཞིག་ཡོད་དོ་ཟེར་ནས་དཔྱོད་པར་བྱེད་ཀྱི་རེད་ཟེར་རེད། འདི་ག་རེ་ཟེར་ན། ད་མདོ་འདི་དང་པོ་མདོ་ཡི་མིང་ཙམ་ལ་དམིགས། གཉིས་པ་མདོ་འདི་ཡི་ནང་ལ་ལེའུ་འདི་ཙམ་ཞིག་ཡོད། ཤོ་ལོ་ཀ་འདི་ཙམ་ཞིག་ཡོད། ཡི་གེ་གྲངས་འདི་ཙམ་ཞིག་ཡོད། དམིགས་པ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། རྗེས་སུ་སྤྱོད་པའི་སེམས། དེ་ནས་རིམ་བཞིན་དུ་ཚིག་རབ་ཏུ་དབྱེ་བ་ལ་དཔྱོད་པར་བྱེད་ཅིང་ཟེར། དེ་ཙམ་གྱིས་བྱུང་བ་རེད་དེ། ཚིག་རབ་ཏུ་དབྱེ་བ་ལ་དཔྱོད་ཅིང་ཟེར་ཏེ། ཚིག་གཅིག་པུ་བསྟན་ཡ་སྐད་ཆ་གང་ཡང་མ་རེད་པ། འདི་ནང་ལ་ལེའུ་ད་ག་ཚོད་ཡོད། ཤོ་ལོ་ཀ་ད་ག་ཚོད་ཡོད། ཡི་གེ་གྲངས་དེ་ག་ཚོད་ཡོད་ཟེར་ལ། ཚིག་རབ་ཏུ་དབྱེ་བ་ལ་དཔྱོད་པར་བྱེད་ཅིང་། འདི་གཉིས་པ་དེ་བྱས། དེ་ལ་ག་རེ་ཟེར་ན་རྗེས་སུ་སྤྱོད་པའི་སེམས་ཟེར་དེ་བྱས། ད་གསུམ་པ་དེ་ག་རེ་ལབ་དགོས་ཟེར་ན། རྣམ་པར་དཔྱོད་པའི་སེམས་ཟེར་དེ་རེད། སོ་སོའི་ནང་ལ་ཚུལ་བཞིན་དུ་དེ་ཡི་དོན་ཡང་རྣམ་པར་དཔྱད་ཟེར་དེ་རེད། ད་མདོ་དེ་དག་སོ་སོའི་གི་ནང་ཚན་ལ་རེད་བ། མདོ་དེ་དག་སོ་སོའི་ནང་ཚན་ལ་ག་རེ་ཡོད་རེད་ཟེར། སོ་སོའི་ནང་ལ་སོ་སོ་དེ་བའི་ནང་ཚན་ལ་ག་རེ་ཟེར་ན། ཚུལ་བཞིན་དུ་མདོ་དེ་ཡི་དོན་དང་། མདོ་དེ་ཡི་དོན་དག་ག་རེ་རེད། མདོ་དེ་ཡི་དོན་དང་ཚིག་ཡང་ཞིབ་ཏུ་དཔྱོད། མདོ་དེ་ཡི་དོན་བྱས། དོན་ཙམ་མ་ཟད་དེ་ཡི་ཚིག་ཡང་ནི་ཞིབ་ཏུ་རྣམ་པར་དཔྱོད་ཀྱི་རེད། མདོར་ན་ག་རེ་ཟེར་གྱི་རེད་ཟེར་ན། ཚིག་འདི་ཡི་དོན་དག་འདི་འདྲ་རེད། ཡི་གེ་འདི་ཡི་དོན་དག་འདི་འདྲ་རེད་ཟེར་ནས་མར་བཤད་ཡོང་གི་རེད། ད་མདོར་ན་དེ་ལས་སྔོན་མ་ལས་ཞིབ་ཙམ་བཤད་པ་རེད། དང་པོ་རྩ་བའི་སེམས་འདི་མདོ་ཡི་མིང་ཙམ་ལ་དམིགས་པ་རེད། རྗེས་སུ་སྤྱོད་པའི་སེམས་འདི་དེ་ཡི་ལེའུ་དང་ཤོ་ལོ་ཀ་དང་ཡི་གེ་འདི་ཙམ་ཡོད་ཟེར་འདི་འདྲ་ལ་དམིགས་པ་རེད། ད་འདིའི་སྐབས་སུ་རྣམ་པར་དཔྱོད་པའི་སེམས་ཟེར་དེ་ལས་ཀྱང་ཞིབ་ཚགས་སོང་ནས་མདོ་སོ་སོའི་ནང་ལ་ཚུལ་བཞིན་དུ་དེའི་དོན་ཡང་ད་ཡི་གེ་འདིའི་དོན་དག་འདི་འདྲ་རེད། ཚིག་འདིའི་དོན་དག་དེ་འདྲ་རེད། གཙོ་བོ་དེ་ལ་ཡོད། དེ་ཡི་དོན་ཡང་རྣམ་པར་དཔྱོད་ཅིང་འདི་རེད། མདོ་དེ་ཡི་དོན་འདི་འདྲ་ཅིག་རེད། ཚིག་འདི་འདྲ་རེད། ཞིབ་ཏུ་རྣམ་པར་དཔྱོད་པ་དེ་ལ་ཟེར་གྱི་རེད། མདོར་ན་ཚིག་འདིའི་དོན་དག་འདི་རེད། ཡི་གེ་འདིའི་དོན་དག་འདི་རེད་ཟེར་མར་དཔྱོད་མཁན་དེ་ལ་ག་རེ་ལབ་དགོས་རེད་ཟེར་ན། རྣམ་པར་དཔྱོད་པའི་སེམས་ཟེར་དགོས་རེད། ད་འདིའི་ནང་དོན་ལ་ཡང་རྣམ་པར་དཔྱོད་པའི་སེམས་ལ་གྲངས་བྱས་ནས་བགྲང་བ་དང་འཇལ་བ་དང་རྟོག་པ་དང་སོ་སོར་རྟོག་པ་སོགས་མང་པོ་བཤད་ཡོང་འདུག་སྟེ། དེ་འདི་ཚོ་གང་ལྟར་རྡོག་རྡོག་གི་དོན་དག་དེ་འདིའི་ནང་འདུས་བསྡད་ཡོད་རེད། འདི་འདུག་ཟེར་བ། ད་འདིའི་གཞུག་གུ་ལ་ག་རེ་བཤད་དགོས་རེད་ཟེར་ན། ངེས་པར་འཛིན་པའི་སེམས་ཟེར་དེ་རེད། ངེས་པར་འཛིན་པའི་སེམས་ཟེར་དེ་ག་རེ་ཟེར་ན། དོན་དེ་དག་ནི་སེམས་བཟུང་ནས། ཆོས་ལ་ཀུན་ནས་འདོམས་པར་བྱེད་ཟེར་དེ་ངེས་པར་བཟུང་བའི་སེམས་ཟེར་རེད། ངེས་པར་འཛིན་པའི་སེམས་ཟེར་དེ་ག་རེ་རེད་ཟེར་ན་འདི་རེད། དོན་དེ་དག་གི་ད་གོང་དུ་བཤད་པའི་དོན་དེ་ཚོ་ཡོད་རེད་བ། གོང་དུ་བཤད་པའི་དོན་དེ་དག་གི་ད་ལྟ་ཁ་ཤས་ལ་ག་རེ་ཟེར་ན། གོང་དུ་བཤད་པའི་དོན་དེ་དག་གི་རྒྱུ་མཚན་ལ་ངེས་པར་བཟུང་ནས་འཛིན་པ་ཅིག་སེམས་ལ་ག་ལབ་དགོས་རེད་ཟེར་ན། ངེས་པར་འཛིན་པའི་སེམས་ཟེར་གྱི་འདུག་བ། རྒྱུན་གོང་དུ་བཤད་པ་རེད་བ། ད་ལྟ་མིང་ད་ལྟ་རྩ་བའི་སེམས་ཀྱི་འདི་བཤད་པ་རེད། དེ་ནང་བཞིན་གྱི་རྩ་བའི་སེམས། རྗེས་སུ་བྱེད་པའི་སེམས། རྣམ་པར་བྱེད་པའི་སེམས་ཟེར་བ་དེ་ཚོའི་གི་དོན་དེ་དག་གི་རྒྱུ་མཚན་ལ་ཉེ་བར་བཟུང་ནས་འཛིན་པ་ཅིག་ལ་ག་རེ་ལབ་དགོས་རེད་ཟེར་ན་ཉེ་བར་འཛིན་པའི་སེམས་ཟེར་བ་རེད། ད་འདི་ཡང་དོན་དག་ངོ་མ་འདི་འདྲ་ཞིག་ལབ་དགོས་པ་རེད་བ། འདི། ད་འདི་ག་འདྲས་གསུངས་ཟེར་ན། དེ་དག་གི་དོན་གོང་དུ་བཤད་པའི་དོན་དག་གི་དོན་དེ་ག་འདྲས་བཤད་རུང་དོན་དེ་དག་གི་དཔེ་རེ་རེ་བཞིན་དུ་མ་ནོར་གོང་དུ་བཤད་པའི་དོན་དེ་དག་དེ་ཚོ་གྲངས་ཀ་འདི་ཙམ་རེད། དེ་ལ་རྣམ་དབྱེ་འདི་འདྲས་ཅིག་ཡོད་རེད། དེ་ལ་མཚན་ཉིད་འདི་འདྲས་ཅིག་རེད། དེ་གི་ཚད་མེད་ཀྱི་འདི་འདྲས་ཅིག་ཡོད་རེད། དེ་ཚོ་མ་ནོར་བ་ཤེས་རབ་ཀྱིས་བཟུང་བ་ཅིག་ལ་ག་རེ་ཟེར་ན་དོན་དེ་དག་གི་ངེས་བཟུང་ནས་ཟེར་འདི་རེད། ཉེ་བར་འཛིན་པའི་སེམས་ཟེར་འདི་རེད། དེ་དག་གི་དོན་དེ་དེ་དག་གི་དོན་དག་དེ་དེ་དག་གི་ཨ་ནི་གོང་དུ་བཤད་པའི་དེ་དག་གི་དེ་ནི་མིང་གི་རྣམ་གྲངས་འདི་འདྲའི། རྣམ་དབྱེ་འདི་འདྲའི། རབ་དབྱེ་འདི་འདྲའི། མཚན་ཉིད་འདི་འདྲའི། ཚད་མ་འདི་འདྲའི་རེད། དེ་ཚོ་མ་ནོར་བར་བྱས་ནས་ཤེས་རབ་ཀྱིས་ཟིན་ཡ་དེ་ལ་ག་རེ་རེད་ཟེར་ན་ཨ་ནི་ག་རེ་ཟེར་ན་ཉེ་བར་འཛིན་པའི་སེམས་ཟེར་བ་རེད། དེ་ལ་དེ་ཉེ་བར་འཛིན་པའི་སེམས་བཞི་པ་དེ་བྱས་རེད་བ། ཨ་ནི་དེའི་འོག་ལ་ག་རེ་ཟེར་ན་སྡོམ་པའི་སེམས་ཟེར་དེ་བྱུང་བ་རེད། སྡོམ་པའི་སེམས་ནི་ཆོས་ལ་ཀུན་ནས་སྡོམ་པར་བྱེད་ཟེར་དེ་རེད། ད་སྡོམ་ཟེར་དེ་དེ་ནང་ལ་སྡོམ་ནས་ཟིན་གྱི་ཡོད་རེད་བ། གཅིག་ན་རྡོག་རྡོག་བྱས་ནས་དཔེར་ན་གཞུང་གཅིག་གི་ནང་དུ་སྡོམ་ནས་ཟིན་དགོས་རེད། ད་དཔེར་ན་མདོ་འདི་ཡི་དབུ་ནས་ཞབས་བར་དུ། བསྟན་དོན་དེ་ཧྲིལ་གྱིས་དྲིལ་ན་ཡིན་ན་འདི་ཙམ་མོ་ཟེར་ནས་ཚུར་ཕ། ཆོས་ལ་སྡོམ་ནས་ཆོས་ལ་ཀུན་ནས་སྡོམ་ནས་འཛིན་ཡ་རེད། མདོ་འདི་ཡི་མགོ་ནས་ཚུར་གཞུག་གུ་བར་དུ་ད་ངོ་མ་དྲང་ནས་རྡོག་རྡོག་ཅིག་ཚུར་ལ་འཛིན་བཞག་པ་ཡིན་ན་ཕ་ཆོས་གཅིག་ན་ཀུན་ནས་སྡོམ་ནས་ཆོས་ལ་ཀུན་ནས་སྡོམ་ནས་འཛིན་པར་བྱེད་པ་ལ་ག་རེ་ལབ་དགོས་རེད་ཟེར་ན་ཨ་ནི་ད་ལྟ་སྡོམ་པའི་སེམས་ཟེར་དགོས་རེད། དཔེར་ན་རེད་བ། མདོ་སྡེ་ས་བཅུ་པའི་ནང་དུ་ལ་ཨ་ནི་ས་བཅུ་པའི་རྣམ་གཞག་བཤད་ཡོང་རེད་བ། དཔེར་ན་ས་བཅུ་པའི་ནང་ལ་མདོ་སྡེ་ས་བཅུ་པའི་མགོ་ནས་གཞུག་གུ་བར་དུ་ད་བརྗོད་བྱ་ངོ་མ་རྡོག་རྡོག་དེ་ཅིག་ཁ་ཤས་རྒྱུ་ཡི་སྒོ་ནས་ཁ་ཤས་འབྲས་བུ་ཡི་སྒོ་ནས་ཁ་ཤས་ཡན་ལག་གི་སྒོ་ནས་མདོར་བསྡུས་པ་ཡིན་ན་ས་བཅུ་ཡི་ནང་ལ་ཕར་བསྡུས་དོ་རེད་ཟེར་ནས་སོ། ཆོས་ལ་ཀུན་ནས་སྡོམ་ནས་འཛིན་པར་བྱེད་པ་ལ་ག་རེ་རེད་ཟེར་ན་ཨ་ནི་སྡོམ་པའི་སེམས་ཟེར་དགོས་རེད། སྡོམ་པའི་སེམས་ཟེར། དཔེ་ཆ་མགོ་ནས་དབུ་ནས་གཞུག་བར་དུ་བསྟན་དོན་དུ་མདོ་ཧྲིལ་གྱིས་ཚུར་ལ་དྲིལ་བྱས་ནས་རེད་བ། ཨ་ནི་དྲིལ་བྱས་ནས་ཆོས་ལ་ཀུན་ནས་སྡོམ་པར་སྡོམ་བྱས་ནས་འཛིན་ཡ་དེ་ལ་ག་རེ་ཟེར་ན་སྡོམ་པའི་སེམས་ཟེར་དགོས་རེད། སྡོམ་པའི་སེམས་བྱས། ད་དེའི་འོག་ལ་ཡང་སྨོན་པའི་སེམས་ཟེར་དགོས་རེད། སྨོན་པའི་སེམས། དེ་ཡི་དོན་ནི་ཐོབ་བྱའི་ཕྱིར། དེ་ནི་སྨོན་པར་བྱེད་ཟེར་ཏེ། ད་དེ་ཡི་དོན་ནི་ཐོབ་པའི་ཕྱིར། དེ་ནི་དེ་ནི་སྨོན་པར་བྱེད་ཟེར་སྨོན་པའི་སེམས་ཟེར་དེ་རེད། འདི་ག་རེ་ཟེར་ན་འདི་ག་རེ་ལབ་དགོས་རེད་ཟེར་ན་དེ་ཡི་དོན་ནི་ཟེར་ན་དཔེར་ན། ད་གོང་དུ་དེ་ཡི་དོན་དཔེར་ན་མདོ་སྡེ་ས་བཅུ་པ་ལ་སོགས་པ་དེ་ཡི་དོན་ས་བཅུ་དེ་རེད་བ། ད་དེ་འདྲས་ཀྱི་ས་བཅུ་གི་དོན་དེ་ཐོབ་པར་བྱ་བའི་ཕྱིར་དུ། དེ་ནི་དེ་ནི་སྨོན་པར་བྱེད་དགོས་རེད། ད་དེ་ས་བཅུ་པའི་ཐོབ་པའི་ཆེད་དུ་ད་དེ་སྨོན་པར་བྱེད་དགོས་རེད། དེ་ཐོབ་ན་ཅི་མ་རུང་སྙམ་པའི་སྨོན་པར་བྱེད་དགོས་རེད་བ། དེ་ཡི་དོན་ནི་ཐོབ་པར་བྱ་བའི་དོན་གཉེར་གྱི་སེམས་པ་དེ་རེད། དེ་ཡི་དོན་ནི་ཐོབ་པར་བྱ་བའི་ཕྱིར་དེ་ནི་སེམས་དེ་ནི་སྨོན་པར་བྱེད་དགོས་རེད། དེ་ལ་ག་རེ་ཟེར་ན་སྨོན་པའི་སེམས་ཟེར་ཡ་དེ་རེད་གསུངས་རེད། དེའི་རྒྱུ་ད་དེ་འདྲས་ཡིན་ཚུལ་ད་འདི་ཚོ་ལ་ཡ་རྡོག་རྡོག་བཤད་པ་ན་དེ་འདྲས་རེད། ད་འདི་ག་རེ་ཟེར་རྩ་བའི་སེམས། རྗེས་སུ་སྤྱོད་པའི་སེམས། རྣམ་པར་དཔྱོད་པའི་སེམས། ཉེ་བར་འཛིན་པའི་སེམས། སྡོམ་པའི་སེམས། སྨོན་པའི་སེམས་ཟེར་ཏེ་ད་འདི་ཚོ་འདུག་སེ་འགྲོ་དགོས་ཡ་རེད་ཤག་ག་རེ་ཟེར་ན་ང་རང་ཚོ་འགྲེལ་པ་རྒྱབ་ཡོང་དུས་ག་ལ་ཕར་ན་ཚིག་འདི་བླུགས་པ་ཙམ་མ་ཡིན་པ་ཅིག་ས་བཅད་འདི་རྡོག་རྡོག་ངོ་མ་འདི་གོ་བ་ངོ་མ་འདྲ་བོ་འདི་སེམས་པ་ལ་འདི་འདྲ་ཅིག་རེད་འདུག་ཟེར་ཅིག་ལག་པ་ཟིན་ཚབ་ཅིག་དགོས་རེད་བ། ང་ཚོ་འདུག་སེ་འཛོལ་ཡ་ཤག་ད་དེ་ས་བཅད་དེ་ཡང་ངས་དེ་ངོ་མ་འདི་འགྲོ་ཡ་དེ་ཏིག་སོ་ཅིག་རྩ་ཚིག་འདི་མང་འགྲོ་ཡིན་ས་རེད། ད་འདིའི་བར་དུ་རེད། དེ་ནི་དེ་ནི་སྨོན་པའོ་ཟེར་ཏེ་འདིའི་བར་དུ་ག་རེ་རེད་ཟེར་ན་ས་བཅད་དང་པོ་འདི་རེད། ག་རེ་ཟེར་དམིགས་པའི་ཁྱད་པར་ཟེར་འདིའི་བར་དུ་འགྲོ་ཡ་རེད་འདི། འདི་ནང་གསེས་ཀྱི་མང་པོ་བྱས་ནས་ནི་འཁྲུག་འགྲོ་གི་འདུག་བ། ད་འདི་ནང་གསེས་ལ་དྲུག་བྱས་ནས་དམིགས་པའི་ཁྱད་པར་ལ་ནང་གསེས་ཀྱི་སེམས་འདི་ཕྱེ་ནས་ད་ལྟ་འདི་བར་དུ་འགྲོ་ཡ་རེད། སེམས་དྲུག་བྱས་ནས་དེ་ནས་དེ་ནི་སྨོན་པའོ་འདིའི་བར་དུ་བྱས། ད་འདིའི་མ་ལ་ས་བཅད་གཉིས་པ་དེ་འགྲོ་ཡ་ལ་ཡིད་ལ་བྱེད་པའི་ཁྱད་པར་ཟེར་དེ་རེད། ད་ཡིད་ལ་བྱེད་པའི་ཁྱད་པར་དེ་ལ་ཨ་ནི་ག་རེ་ཟེར་ན་ཡིད་བྱེད་11་བཤད་ཡོང་འདུག་བ། ཡིད་ལ་བྱེད་པའི་ལ་ད་ལྟ་ང་རང་ཚོ་བསམ་གཏན་དང་འདིའི་སྐབས་སུ་བཤད་ཡ་དེ་རེད། རྟོག་པ་དང་བཅས་ཤིང་དཔྱོད་པ་དང་བཅས་པ་གཅིག་བྱས། རྟོག་མེད་དཔྱོད་པ་ཙམ་དང་གཉིས་བྱས། རྟོག་པ་ཡང་མེད་དཔྱོད་པ་ཡང་མེད་པ་གསུམ་བྱས། ཞི་གནས་བཞི། ལྷག་མཐོང་དང་ལྔ། ཟུང་དུ་འབྲེལ་བ་དང་དྲུག་ཞི་ལྷག་ཟུང་དུ་འབྲེལ་བ་ཟེར་དགོས་དེ་རབ་ཏུ་འཛིན་པའི་སེམས། རབ་ཏུ་འཛིན་པའི་རྒྱུ་མཚན། ཞི་གནས་ཀྱི་རྒྱུ་མཚན། བཏང་སྙོམས་ཀྱི་རྒྱུ་མཚན། རྟག་ཏུ་བྱ་བ། གུས་པར་བྱ་བ་བཅས་སུ་ཡིད་ལ་བྱེད་པ་11་ཡོད་རེད་བ། ཡིད་བྱེད་11་དེ་ཨ་ནི་འདིའི་མ་ལ་དོན་བསྡུས་བཞིའི་ནང་དུ་བསྡུས་ནས་གསུང་གི་ཡིན་གསུང་གི་འདུག་ད་ལྟ་འགྲེལ་པའི་ནང་དུ་ལ་ཡང་ད་འདི་བསྡུས་ཡོང་དུས་ག་ལ་ཡིད་བྱེད་11་དེ་ཨ་ནི་རྟེན་དང་ལམ་དང་དམིགས་པ་དང་སྦྱོར་བའི་ཁྱད་པར་ཟེར་ནས་སོ། ཨ་ནི་བཞིའི་ནང་བསྡུས་འདུག་དེ་དང་ནི་དང་པོ་རྟེན་གྱི་རེད། ཡིད་ཀྱི་བརྗོད་པའི་རྒྱུན་ཆགས་སུ་ཨ་ནི། རྒྱུན་ཆགས་སུ་ཨ་ནི་བཙལ་བྱ་སོ་སོ་བརྟག་པར་བྱ། ཡིད་ལ་བརྗོད་པ་བརྗོད་མེད་པ། རོ་གཅིག་དེ་ནི་དཔྱད་པར་བྱ་ཟེར་བར་དུ་ག་རེ་ལབ་ཡོད་རེད་ཟེར་ན་རྟེན་ཟེར་དེ་སླེབས་པ་རེད། ད་འདིའི་བར་དུ་ཨ་ནི་རྟེན་དེ་ག་རེ་བྱེད་ཡ་རེད་ཟེར་ན་འདི་ཡིད་བྱེད་11་དེ་ཕར་བསྡུས་ནས་དོན་དག་བཞི་ལ་རྟེན་དང་ལམ་དང་དམིགས་པ་དང་སྦྱོར་བའི་ཁྱད་པར་ཟེར། རྟེན་དེ་ལམ་གྱི་རྟེན་དེ་རེད་བ། རྟེན་དེ་ག་རེ་ག་རེ་བྱེད་དགོས་རེད་ཟེར་ན་ད་རྟེན་གྱི་སྒོ་ནས་བཤད་པ་རེད། དེ་ཡིད་ཀྱི་བརྗོད་པའི་རྒྱུན་ཆགས་སུ་ཡིད་ཀྱི་བརྗོད་པ་དེ་སུ་ལ་ག་རེ་རེད་ཟེར་ན་ཨ་ནི་རྟོག་དཔྱོད་གཉིས། རྟོག་དཔྱོད་གཉིས། ཡིད་དུ་བརྗོད་པས་ཟེར་ན་རྟོག་དཔྱོད་གཉིས་ལ་གོ་ཡ་རེད། རྟོག་པ་དང་དཔྱོད་པ་ཟེར་དེ་རེད་བ། རྟོག་དཔྱོད་གཉིས་དང་བཅས་པའི་ཏིང་ངེ་འཛིན་གྱིས་ཟེར། ཡིད་ཀྱི་བརྗོད་པ་རྟོག་དཔྱོད་གཉིས་དང་བཅས་པའི་ཏིང་ངེ་འཛིན་གྱིས་རྒྱུན་ཆགས་སུ་ཟེར་ཏེ། ད་འདི་ལ་ཡ། ཁ་ཤས་ནང་ལ། ཡིད་ཀྱི་རྟོག་དཔྱོད་གཉིས་དང་ལྡན་པའི་ཏིང་ངེ་འཛིན་གྱིས་ཨ་ནི་ག་རེ། འཚོལ་ས་ག་རེ་འཚོལ་དགོས་རེད་ཟེར་ན། ཏིང་ངེ་འཛིན་གྱི་དམིགས་པ་དེ་ད་ལྟ་འདི་གོང་དུ་ཡི་གེ་དུ་བཤད་པ་རེད་བ། བརྗོད་བྱ་དུ་གསུང་རབ་ཀྱི་བརྗོད་བྱ་དུ་བཤད་པ་རེད་བ། དེ་བཤད་པ་རེད། རྟོག་དཔྱོད་གཉིས་དང་བཅས་པའི་ཏིང་ངེ་འཛིན་གྱིས་ཚིག་དོན་རྒྱུན་ཆགས་སུ་བཙལ་བར་བྱ་དགོས་ཀྱི་ཡོད་རེད། བཙལ་བྱེད་ཀྱི་ཡུལ་ཨ་ནི་དེ་འདྲའི་ཏིང་ངེ་འཛིན་གྱི་ཚིག་གི་དོན། ཚིག་དོན་དུ་རྒྱུན་ཆགས་སུ་ཨ་ནི་བཙལ་བར་བྱ་དགོས་ཀྱི་ཡོད་རེད། འདི་ག་རེ། ད་ལྟ་འདི་མར་བརྡབ་ཡོང་དུས་ག་ལ་ཡ་ད་དེ་ཚོ་ཏིག་ཙམ་རྙོག་དྲ་འདྲ་བོ་ཞིག་འདུག་ཡིད་བྱེད་11་འདི་བཞིའི་ནང་ལ་ད་བརྡབ་ནས་བཤད་དགོས་ཀྱི་རེད་བ། དེ་རྟོག་པ་དང་བཅས་ཤིང་དཔྱོད་པ་དང་བཅས་པ་ཟེར་དེ་རེད། དང་པོ་རྟོག་དཔྱོད་གཉིས་པ་དང་བཅས་པ་ཟེར་དེ། བཙལ་བྱ། སོ་སོར་བརྟག་པར་བྱ་ཟེར་དེ་འདི་ག་རེ་རེད་ཟེར་ན། བཙལ་བར་བྱ། བརྟག་པར་བྱ་ཟེར་དེ་ད་གོང་དུ་ཡིད་བྱེད་11་གི་ནང་ནས་ཨ་ནི་དང་པོ་རྟོག་པ་དེ་བཞིན་དཔྱོད་པ་བྱ། གཉིས་པ་རྟོག་པ་མེད་ལ་དཔྱོད་པ་ཙམ་ཟེར་དེ་རེད། ཨ་ནི་བསམ་གཏན་དང་པོ་དངོས་གཞི་ཁྱད་པར་ཅན་གྱི་དུས་ལ་རྟོག་པ་མེད་ཅིང་དཔྱོད་པ་ཙམ་ཞིག་ཡོད་རེད་བ། དེ་ཡིས་ག་རེ་བྱེད་རེད་ཟེར་ན། དེ་ཚོ་ད་ལྟ་དམིགས་པའི་དེ་ཚོ་སོ་སོ་བརྟག་པར་བྱ། སོ་སོ་བརྟག་དཔྱད་བྱེད་དགོས་ཀྱི་ཡོད་རེད་ཟེར། དམིགས་ཡུལ་དེ་ཚོ་བརྟག་པར་བྱེད། ཨ་ནི་ཡིད་ལ་བྱེད་པ་བརྗོད་མེད་པ་ཟེར་ཏེ། ད་བསམ་གཏན་གཉིས་པ་ཡན་ཆད་ལ་ཨ་ནི་ཡིད་བྱེད་ད་ལྟ་གསུམ་ཡོད་པའི་ནང་དང་པོ་འདི་རེད། རྟོག་པ་དང་བཅས་ཤིང་དཔྱོད་པ་དང་བཅས་པ། རྟོག་མེད་དཔྱོད་པ་ཙམ་དང་། རྟོག་པ་ཡང་མེད་ལ་དཔྱོད་པ་ཡང་མེད་པ་ཟེར། བསམ་གཏན་གཉིས་པ་ཡན་ཆད་དེ་སྐད་ཆ་རེད་བ། ཨ་ནི་རྟོག་པ་ཡང་མེད་ཅིང་དཔྱོད་པ་མེད་པ་འདི་ཟེར། ཡིད་ལ་བྱེད་པ་བརྗོད་པ་མེད་པ་ཟེར། བསམ་གཏན་གཉིས་པ་མན་ཆད་དུ་ཡིད་ལ་བྱེད་པ་ཨ་ནི་རྟོག་དཔྱོད། ཡིད་ལ་བྱེད་པའི་བརྗོད་པ་དེ་རྟོག་དཔྱོད་མེད་པ་ཟེར། ཡིད་ལ་བྱེད་པའི་བརྗོད་པ་དེ་རྟོག་དཔྱོད་གཉིས་ཀ་མེད་པར་ཟེར། རོ་གཅིག་པས་དཔྱད་པར་བྱ་ཟེར་ཏེ། རྟོག་དཔྱོད་གཉིས་ཀ་མེད་པའི་ཨ་ནི་ཏིང་ངེ་འཛིན་རོ་གཅིག་པའི་སྒོ་ནས་ཨ་ནི་ད་ལྟ་ཚིག་དོན་ཚུལ་ལ་དཔྱད་པ་ཅིག་ཏིང་ངེ་འཛིན་དམིགས་པ་ཚིག་དོན་ཚུལ་ལ་དཔྱད་པར་བྱ་དགོས་ཡོད་རེད་ཟེར། འདི་རྟེན་འདི་རེད། ད་ལྟ་ལམ་གྱི་རྟེན་འདི་བྱས། ཨ་ནི་ལམ་འདི་ག་རེ་རེད་ཟེར་ན། འདི་རེད། ཆོས་ཀྱི་མིང་ནི་འདོམས་པ་འདི། ཞི་གནས་ལམ་དུ་ཤེས་པར་བྱ། ལྷག་མཐོང་ལམ་ནི་དེའི་དོན་ཡང་། རྣམ་པར་དཔྱོད་པར་ཤེས་པར་བྱ། ཟུང་དུ་འབྲེལ་བའི་ལམ་དེ་ནི། སྡོམ་པ་ཡིན་པར་ཤེས་པར་བྱ་ཟེར། ད་འདི་ལས་ལམ་འདི་འགྲོ་ཡ་རེད་དོ། དེ་ནང་བཞིན་ཡིད་བྱེད་11་འདི་བཞིའི་ནང་བདའ་དུས་སྐབས་ལ་ལམ་འདི་འདི་རེད། ཆོས་ཀྱི་མིང་ནི་འདོམས་པ་འདི། ཆོས་ཀྱི་མིང་དཔེར་ན། འདི་རེད་བ། དཔེར་ན། ཆོས་ཀྱི་མིང་ནི་འདོམས་པ་དེ། ཆོས་ཀྱི་མིང་ག་རེ་རེད་ཟེར་ན། དཔེ་ཆ་དཔེར་ན་ཆོས་ཀྱི་མིང་ད་ལྟ་ང་རང་ཚོ་འགྲེལ་པའི་ནང་ལ་དཔེ་ཆ་བཞག་པ་དེ་དཔེར་ན་མདོ་སྡེ་ས་བཅུ་པ་ཟེར་དཔེ་བཞག་འོང་དོ། ཆོས་ཀྱི་མིང་ས་བཅུ་པ། ས་བཅུ་པ་ཟེར་ཏེ་ཆོས་ཀྱི་མིང་ནི་འདོམས་པ་ཡིན། ད་དཔེ་ཆ་མདོ་སྡེ་ས་བཅུ་པའི་ནང་ལ་ས་བཅུ་གི་རྣམ་གཞག་མང་པོ་བཤད་པ་རེད་དེ། དེ་ཐམས་ཅད་ཚུར་ནས་མིང་ཚུར་བསྡུ་ཡོང་དུས་སྐབས་ལ་མིང་གཅིག་བསྡུ་ནས་མདོ་སྡེ་ས་བཅུ་པ་ཟེར་ཆོས་ཀྱི་མིང་འདོམས་བཤད་ཀྱི་རེད། འདོམས་པ། དེ་ནང་བཞིན་གྱི་དོན་ཡང་བསྡམས་ཡོང་གི་རེད་ཟེར། དོན་ཡང་འདོམས། ཆོས་ཀྱི་མིང་འདོམས་པ་ལ་སེམས་ཏེ་དོན་འདོམས་པ་ལའང་དོན་འདོམས་པའང་འདིས། དོན་འདོམས་པ་ལ་སེམས་གཏོད་པ་འདི་ག་རེ་ཟེར་ན་ཆོས་ཀྱི་མིང་འདོམས་པ། དོན་འདོམས་པ། དེ་ལ་སེམས་གཏད་པ་འདི་ག་རེ་ཟེར་ཞི་གནས་ལམ་དུ་ཤེས་པར་བྱ། ད་དེ་འདྲ་ལ་སེམས་གཏད་པ་འདི་ལ་ཡང་ཞི་གནས་ལབ་དགོས་རེད། ཡིད་བྱེད་11་གི་ནང་ནས་ཞི་གནས་ཟེར་དེ་རེད་བ། དེ་ནི་དེའི་འོག་ལ་ག་རེ་རེད་ཟེར་ན། ཨ་ནི་ལྷག་མཐོང་ལམ་ནི་དེའི་དོན་རྣམས། རྣམ་པར་དཔྱོད་པར་ཤེས་པར་བྱ། ལྷག་མཐོང་གི་ལམ་ནི་ཆོས་དེ་ཡི་དོན་རྣམས་ཟེར། ཨ་ནི། རྣམ་པར་དཔྱོད་པ་ཚིག་དོན་དུ་རྣམ་པར་དཔྱོད་པར་དེ་ག་རེ་བྱེད་ཀྱི་རེད་ཟེར་ན་དེ་ལྷག་མཐོང་གི་ལམ་ཤེས་པར་བྱེད་དགོས་ཀྱི་ཡོད་རེད། ཟུང་དུ་འབྲེལ་བའི་ལམ་ནི་ཞི་ལྷག་ཟུང་དུ་འབྲེལ་བའི་ལམ་དེ་ནི་གསུངས་རེད། ཨ་ནི་ག་རེ་ཟེར་ན་སྡོམ་པ་ཡིན་པ་ཤེས་པར་བྱ། ད་ཟུང་དུ་འབྲེལ་བའི་ལམ་དེ་ནི་ག་རེ་ཟེར་ན་ཞི་ལྷག་སྡོམ་པ་ཡིན། ཟུང་འབྲེལ་གྱི་ལམ་ཟེར་དེ་ག་འདྲས་གོ་དགོས་རེད་ཟེར་ན་ཞི་གནས་དང་ལྷག་མཐོང་གཉིས་ཚུར་སྡོམ་པ་ཅིག་ཡིན་པར་ཅིག་ཤེས་པར་བྱ་དགོས་ཡོད་རེད། ཞི་གནས་དང་ལྷག་མཐོང་གཉིས་ཡ་མ་བྲལ་བ་ཅིག་ཁོ་གཉིས་སྡོམ་པ་ཡིན་པ་ཅིག་ཤེས་པར་བྱེད་དགོས་རེད། ད་འདི་ལམ་གྱི་ངོ་བོ་དེ་བསྟན་པ་རེད། ད་དེའི་འོག་ལ་ལམ་རྟེན་བྱེད་ལམ་བྱེད་ཨ་ནི་ལམ་གྱི་དམིགས་པ་ཟེར་དེ་རེད། ཞུམ་པའི་སེམས་ནི་རབ་བཟུང་སྟེ། རྒོད་པ་ཡང་ནི་ཞི་བར་བྱ། དེ་ནི་དམིགས་པ་དེ་ལ་ནི། མཉམ་པར་གྱུར་ན་བཏང་སྙོམས་བཞག་ཟེར་དེ་རེད། མཉམ་པར་གྱུར་ན་བཏང་སྙོམས་བཞག་དམིགས་པ་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་ད་ལྟ་འདི་རེད། དམིགས་པ་ལ་ནི། དམིགས་པ་ལ་འདི། འདི་རེད། ཞུམ་པའི་སེམས་ནི་རབ་བཟུང་སྟེ། ད་སེམས་ཞུམ་འགྲོ་གི་ཡོད་རེད་བ། སེམས་ཞུམ་པ་ལས་སེམས་རབ་ཏུ་བཟུང་ཡ་ཡི་ཆེད་དུ་ག་རེ་བྱེད་ཀྱི་རེད་ཟེར་ན། སངས་རྒྱས་ལ་སོགས་པའི་ཡོན་ཏན་ཡིད་ལ་བྱེད་དགོས་ཀྱི་ཡོད་རེད། ཞུམ་པའི་སེམས་ནི་རབ་བཟུང་སྟེ། ཞུམ་པའི་སེམས་ལས་རབ་ཏུ་བཟུང་ཡ་གང་ལྟར་སེམས་ཞུམ་དུ་མ་བཅུག་ཡའི་ཆེད་དུ་ཨ་ནི་སེམས་ཡར་སྤང་བསྟོད་དགོས་རེད་བ། སྤང་བསྟོད་ཡ་ལ་ཡ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡོན་ཏན་ཡིད་ལ་བྱེད་པ་ལ་སོགས་པའི་སྒོ་ནས་ཐབས་མང་པོ་ཡོད་རེད་དེ། ད་འདི་དཔེ་མཚོན་ཙམ་བྱས་ནས་དེའི་སྒོ་ནས་སེམས་ཡར་སྤང་བསྟོད་དགོས་རེད། ཞུམ་པའི་སེམས་ནི་རབ་ཏུ་བཟུང་ཡ་ཡི་ཆེད་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་སོགས་པའི་ཡོན་ཏན་ཡིད་ལ་བྱེད་དགོས་ཀྱི་ཡོད་རེད། འདི་ག་རེ་བཤད་པ་རེད་ཟེར་ན་ཡིད་བྱེད་11་གི་ནང་ནས་ཉེ་བར་འཛིན་པའི་མཚན་མ་ཟེར་དེ་རེད། ཨ་ནི་ད་ལྟ། རྒོད་པ་ཡང་ནི་ཞི་བར་བྱ། ད་སེམས་དཔེ་རྒོད་འགྲོ་གི་ཡོད་ན་ཟེར། སེམས་དཔེ་འདོད་ཡོན་ལྔ་ཡི་སྟེང་དུ་སེམས་འཕྲོ་འགྲོ་གི་ཡོད་རེད་མ། འཕྲོ་འགྲོ་དུས་ག་ལ་ག་རེ་བྱེད་ཀྱི་རེད་ཟེར་ན་རྒོད་པ་ཡང་ནི་ཞི་བར་འཁོར་བའི་ཉེས་དམིགས་དྲན་པའི་སྒོ་ནས་ཨ་ནི་སེམས་དེ་ཞི་བཅུག་གི་རེད་ཟེར། དེ་ནས་དམིགས་པ་དེ་ལ་ནི་ཟེར། དེ་ནས་དམིགས་པ་དེ་ལ་ནི་མཉམ་པར་གྱུར་ན་བཏང་སྙོམས་བཞག་དེ་ནས་དམིགས་པ་དེ་ལ་ནི་སེམས་དེ་བྱིང་རྒོད་མེད་པར་བྱེད། མཉམ་པོ་གྱུར་པ་ཡིན་ན་ཟེར། ད་བྱིང་ཡང་མ་བྱིང་། རྒོད་ཡང་མ་རྒོད། ཨ་ནི་དེ་འདྲའི་གི་བྱུང་བ་ཡིན་ན་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་སེམས་བཏང་སྙོམས་སུ་བཞག་དགོས་རེད། རྒོད་ཟེར་དེ་སེམས་ཕར་འཕྲོ་འགྲོ་ཡ་འདོད་ཡོན་ལྔ་ལ་སེམས་འཕྲོ་འགྲོ་ཡ་དེ་རེད། བྱིང་ཟེར་དེ་སེམས་དམིགས་རྣམ་མི་གསལ་པོ་ཆགས་འགྲོ་ཡ་དེ་རེད། མ་དཔེ་རྨུགས་འགྲོ་ཡ་དེ་ལ། འོ་དེ་དེ་འདྲའི་ཅིག་བྱུང་བ་ཡིན་ན་དེ་འདྲའི་མཉམ་པོ་བྱུང་བ་དེ་གཉིས་ཀ་མེད་པར་མཉམ་པར་བྱུང་བ་ན་ཟེར་དམིགས་པ་དེ་ལ་བྱིང་རྒོད་མེད་པར་མཉམ་པར་གྱུར་པ་ཡིན་ན་བཏང་སྙོམས་ཀྱི་ངོ་བོ་ལ་བཞག་དགོས་རེད། བཏང་སྙོམས་ཀྱི་མཚན་མ་ཡིད་ལ་བྱེད་པ་ཟེར་ཏེ་བཏང་སྙོམས་རྒྱུ་མཚན་ཟེར་ཏེ། ད་དང་པོ་དེ་ཉེ་བར་འཛིན་པའི་རྒྱུ་མཚན། ཞི་གནས་ཀྱི་རྒྱུ་མཚན། བཏང་སྙོམས་རྒྱུ་མཚན་ཟེར་དུ་འོ་དེ་ཚོ་རེད། ད་དེའི་འོག་ལ་ཡ། དེའི་སྒོ་ནས་དམིགས་པ་ཞེས་པར་ད་སྦྱོར་བའི་ཁྱད་པར་ཟེར་ཏེ་སྦྱོར་བའི་ཁྱད་པར་ཟེར་ཏེ་དེ་ལ་རྟག་ཏུ་བྱ་བ་དང་གུས་པར་བྱ་སྟེ་སྦྱོར་བར་བྱ། ད་དེ་ལ་ག་རེ་ཟེར་ན་གུས་སྟངས་ཡིན་སྦྱོར་བ་བྱེད་དགོས་རེད། ད་གོང་དུ་འདི་བཤད་པ་རེད་བ། 11ཡོད་པའི་ནང་ནས་ད་ལྟ་ཡིད་བྱེད་11ཡོད་པའི་ནང་ནས་ཡིད་བྱེད་དགུ་དེ་ལ་ཟེར་རེད། ད་གོང་དུ་བཤད་བྱ་བའི་ཡིད་བྱེད་དགུ་རེད། ད་དགུ་དེ་ལ་ཨ་ནི་ག་རེ་བྱས་ན་དུས་རྟག་ཏུ་ཨ་ནི། རྟག་ཏུ་བྱ་བ་དང་རྟག་ཏུ་བརྩོན་འགྲུས་ཀྱིས་བར་མ་ཆད་པར་བྱེད་དགོས་རེད། གུས་པར་བྱ་སྟེ་ད་གུས་པར་བྱ་རྒྱུའི་བརྩོན་འགྲུས་ཀྱིས་བསྒྲིམས་ཏེ་བྱ་དགོས་ཀྱི་ཡོད་རེད་གསུངས་འདུག་གུས་རྟག་གཉིས་ཀྱི་སྒོ་ནས་བྱེད་དགོས་ཀྱི་ཡོད་རེད། དེའི་སྒོ་ནས་ཡིད་བྱེད་11དེ་བཤད་པ་རེད། ད་ས་བཅད་གསུམ་པ་སེམས་གནས་པའི་ཐབས་ཟེར་དེ་རེད། དེ་མ་ལ། དམིགས་པ་ལ་ནི་སེམས་གཏོད་ནས། དེ་རྒྱུན་རྣམ་པར་གཡེང་མི་བྱ། རྣམ་གཡེང་མྱུར་དུ་རྟོགས་བྱས་ནས། དེ་ལ་གླེན་ཏེ་གླེན་པར་བྱ། བློ་ལྡན་གོང་ནས་གོང་དུ་ཡང་། སེམས་ནི་ནང་དུ་བསྡུ་བར་བྱ། དེ་ནི་ཡོངས་ལྡན་མཐོང་བར་བྱ། ཏིང་ངེ་འཛིན་ལ་སེམས་འདུལ་ལོ། འདུལ་ཟེར་ན་ནམ་རྒྱུན་འདུལ་དང་འདུལ་དེ་རེད། རྣམ་གཡེང་ཉེས་པ་མཐོང་བའི་ཕྱིར། དེ་ལ་མི་དགའ་ཞི་བར་བྱ། བརྣབ་སེམས་ཡིད་མི་བདེ་ལ་སོགས། ལངས་པ་དེ་བཞིན་ཞི་བར་བྱ། དེ་ནི་སྡོམ་བརྩོན་ཅན་གྱིས་ནི། སེམས་ལ་མངོན་པར་འདུ་བྱེད་ཅིང་། རང་གི་ངང་གིས་འབྱུང་བ་ཐོབ། དེ་གོམས་པ་ལས་འདུ་མི་བྱེད་ཟེར་རེད། ད་འདི་ནམ་རྒྱུན་ག་བ་ག་ས་ལ་ཡོང་བསྡད་ཀྱི་རེད། ལམ་ཡས་ཀྱི་སྣང་གསུམ་གྱི་ཁྲིད་ཆ་ཚང་དེ་ལ་ཡོང་བསྡད་ཀྱི་འདུག་བ། ད་སེམས་གནས་པའི་གནས་ཐབས་དགུ་ཟེར་དེ་རེད། མདོ་ཡི་ནང་ལོགས་ལ་ཡ་ཨ་ནི་ད་ལྟ་འདི་གསུངས་འདུག་བ། སེམས་འཇོག་པར་བྱེད། ཀུན་ཏུ་འཇོག་པར་བྱེད། གླེན་ཏེ་འཇོག་པར་བྱེད། ཉེ་བར་འཇོག་པར་བྱེད། འདུལ་བར་བྱེད། ཞི་བར་བྱེད། ཉེ་བར་ཞི་བར་བྱེད། རྒྱུ་གཅིག་ཏུ་བྱེད་པར་བྱེད། སེམས་གནས་པའི་ཐབས་དགུ་གསུངས་ཡོང་གི་འདུག་བ། འདི་གལ་ཆེན་པོ་གཅིག་འདུག་བ། ད་འདི་ག་རེ་རེད་ཟེར་ན་ད་དང་པོ་ག་རེ་བྱེད་དགོས་རེད་ཟེར་ལབ་དུས་ག་ལ་ཡ་ཨ་ནི་འདི་དེ་རེད། སེམས་འཇོག་པར་བྱེད་ཟེར་ཡ་དེ། ཨ་ནི་ག་འདྲས་ཅིག་འཇོག་ད་ག་འདྲས་བྱེད་དགོས་རེད་ཟེར་ན་དམིགས་པ་ལ་ནི་སེམས་གཏད་ནས་ཟེར། ད་དམིགས་པ་ག་རེ་གཏད་དགོས་རེད་ཟེར་ན་ཏིང་ངེ་འཛིན་གྱི་དམིགས་པ་ལ་སེམས་གཏད་ནས་ཨ་ནི་འཇོག་དགོས་ཡོད་རེད། ནམ་རྒྱུན་འཇོག་ཨ་ནི་ལམ་འབྲས་ནང་ལ་འཇོག་རྒྱུན་དུ་འཇོག་ཟེར་དེ་ཞུ་བ་དང་པོ་འཇོག་ཟེར་དེ་རེད། ཨ་ནི་སེམས་དམིགས་པ་ལ་སེམས་གཏད་ནས་སེམས་འཇོག་དགོས་ཡོད་རེད་ཟེར་དགོས། ད་ག་རེ་བྱེད་དགོས་རེད་ཟེར་ལབ་དུས་ག་ལ་ཡ། ང་རང་ཚོ་ཞི་གནས་སྒོམ་པའི་སྐབས་ལ་ཨ་ནི་ལུས་བྱུང་རྣམ་སྣང་ཆོས་བདུན་དང་བསྡད་ཐུབ་ཀྱི་ཡོད་ན་རྣམ་སྣང་ཆོས་བདུན་གྱི་ངོ་བོ་ལ་བསྡད་བྱས། སྤྱིར་བཏང་རྣམ་སྣང་ཆོས་བདུན་གྱི་བསྡད་ཡ་དེ་དཔེ་དགོས་པ་རྒྱུ་མཚན་ཞེ་པོ་ཅིག་བཤད་ཡོང་གི་འདུག་བ། དཔེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ས་རེད། དེ་ཚོ་ལུས་གནད་དེ་མ་འཁྲུགས་པ་ཡིན་ན་ཨ་ནི་སེམས་ལ་རྟོགས་པ་ཆགས་ཡ་ཡག་པོ་ཡོང་ཡ། སེམས་ལ་ཡ་རླུང་བཏང་ནས་དེ་འདྲས་ཀྱི་ནད་མི་ཡོང་ཡ་དཔེ་ཡག་པོ་རེད་འདུག་བ། ད་དེང་སང་ང་རང་ཚོ་ཁ་ཤས་ནང་ལ་ཡ་སྟབས་བདེ་བདེ་བྱས་ནས་བསྡད་སྟངས་ག་འདྲས་བསྡད་ན་འགྲིག་གི་རེད་ཟེར་ཡ་འདྲ་བོ་ཅིག་དེ། ཕྱོགས་གཅིག་ནས་ཡག་པོ་སྐྱེ་ཡིན་ས་མ་རེད། ལམ་འབྲས་དེ་ཚོ་ནང་ལོགས་ལ་ཡ་ད་གེགས་དེ་ཚོ་མང་པོ་ཅིག་གི་ལུས་གནད་ཀྱི་འཁྲུགས་ནས་གེགས་དེ་ཚོ་ལངས་ཡོང་གི་འདུག་བ། དེ་ཚོ་དེ་ཡོང་དུས་སྐབས་ལ་ཡ་ལུས་དེ་བྱུང་རྣམ་སྣང་ཆོས་བདུན་གྱི་ངོ་བོ་ལ་བསྡད་བྱས། དེ་ནི་དམིགས་པ་དེ་ལ་ག་རེ་དགོས་ཟེར་ན་རྟེན་ནམ་རྒྱུན་ང་རང་ཚོ་བཤད་ཡ་དེ་རེད། དམིགས་པ་རྟེན་མི་འགུལ་བ་ཅིག་དགོས་ཀྱི་ཡོད་རེད། དམིགས་པ་ག་བ་ལ་དམིགས་པ་ཡིན་ནའི་དམིགས་ལ་རྟེན་མི་འགུལ་བ་ཅིག་ད་དམིགས་པ་དེ་ལ་ད་ལྟ་ཀ་མ་ལ་ཤཱི་ལའི་སྒོམ་རིམ་ནང་ལོགས་ལ་ཡ་སངས་རྒྱས་ཀྱི་སྐུ་གཟུགས་ལ་སེམས་བཞག་དགོས་རེད་གསུངས་འདུག་བ། གསེར་གྱི་ཁ་དོག་ལྟ་བུ་སྐུ་ལུས་དེ། གསེར་གྱི་ཁ་དོག་དང་དམིགས་པ་དེ་ལ་གང་གིས་རྫོགས་པའི་བྱང་ཆུབ་སེམས་དཔའ་དེའམ་བཞག་ཅེས་བཞག་ཟེར་ཚིགས་བཅད་ཅིག་ཡོད་རེད། ད་ལྟ་སངས་རྒྱས་ཀྱི་སྐུ་གཟུགས་དེ་ཚོ་ལ་དམིགས་པ་བྱས་ན་འགྲིག་གི་ཡོད་རེད། དེ་ནང་བཞིན་གྱི་ད་ང་རང་ཚོ་ལམ་འབྲས་ནང་ལོགས་ལ་ཡང་མེ་ཏོག་སྔོན་པོ་ལ་སེམས་བཞག་ན་འགྲིག་གི་ཡོད་རེད། ད་ལྟ་ཕྱག་ཆེན་ཟླ་བའི་འོད་ཟེར་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱི་ཕྱག་ཆེན་ཟླ་བའི་འོད་ཟེར་ཕྱག་ཆེན་དཔེ་ཆ་རྒྱས་པ་ཅིག་ཡོད་རེད། དེའི་ནང་ལ་དམིགས་པ་དེ་ཚོ་ཁ་ཤས་ཀྱིས་དམིགས་པ་དེ་ཚོ་འདྲ་མི་འདྲ་ལ་སྦྱར་ན་འགྲིག་གི་མ་རེད་གསུང་གི་འདུག་སྟེ། དམིགས་པ་ཁོ་སེམས་ཞི་གནས་ཀྱི་སེམས་གནས་ཐག་གཅིག་པོ་ཡིན་སོང་དུས་མདའ་དང་མདེའུ་དང་ཤིང་བུ་ལ་སོགས་པ་ག་རེ་ལ་བཞག་ན་འགྲིག་གི་རེད་གསུང་གི་འདུག་ཁོ་སེམས་གནས་ཐག་གཅིག་གང་ལྟར་དམིགས་པ་དེ་དགོས་ཡ་དེ་ག་འདྲ་རེད་ཟེར་ན་རྟེན་མི་འགུལ་བ་ཅིག་དགོས་ཀྱི་ཡོད་རེད། དམིགས་རྟེན་དེ་མི་འགུལ་བ་ཅིག་སྒོམ་མཁན་གང་ཟག་དེའི་ལུས་པོ་དེ་ཡང་མི་འགུལ་བ་ཅིག་དགོས་ཀྱི་ཡོད་རེད། མིག་གི་རྫི་མ་ཡང་མ་འཁྲབ་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་མ་འཁྲབ་པའི་སྟེང་དུ་ད་ག་རེ་བྱེད་དགོས་རེད་ཟེར་ན་སེམས་དང་པོ་ཕར་ལ་སྒྲིམ་དགོས་ཀྱི་རེད་བ། དང་པོ་དམིགས་པ་དེ་ལ་ཡག་པོ་བལྟ་བྱས་ཡག་པོ་སྒྲིམ། ཕར་སྒྲིམ་དགོས་ཀྱི་ཡོད་རེད། སྒྲིམ་ནས་མེ་ལོང་ནང་ལ་གཟུགས་བརྙན་འཆར་དུ་བཅུག་པ་ནང་བཞིན་གྱི་དམིགས་རྟེན་དེ་རང་གི་སེམས་ལ་ཡ་ཕར་ས་ལེ་བ་ཅིག་རྟོག་མེད་ཀྱི་ཤེས་པ་ལ་འཆར་དུ་བཅུག་གི་ཡོད་རེད། ང་རང་ཚོ་ནམ་རྒྱུན་ཚད་མའི་ནང་ལ་སྣང་ལ་མ་ངེས་པ་ཤེས་པ་ནང་བཞིན་གྱི་ཨ་ནི་ཅིག་སྣང་ནས་སྣང་ལ་ཡ་ངེས་པ་གང་མེད་པ། འདི་དཀར་པོ་འདུག་མེ་ཏོག་འདི་ཆེན་པོ་འདུག་ཆུང་ཆུང་འདུག་སེར་པོ་འདུག་ལྗང་གུ་འདུག་སྔོན་པོ་འདུག་ཟེར་འགྲེལ་བཤད་གང་མེད་པ་ཅིག་ནི་མེ་ལོང་ནང་ལ་གཟུགས་བརྙན་འཆར་བ་ནང་བཞིན་གྱི་སྣང་ལ་མ་ངེས་པའི་སྐོར་ལ་ཆགས་བཅུག་གི་ཡོད་རེད་བ། ཆགས་བཅུག་གི་ཡོད་རེད། དམིགས་པ་གསལ་བ་ཟེར་ཏེ་བཞི། རྒྱུ་མཚན་བཞི་བཤད་དགོས་འདུག་དམིགས་པ་གསལ་བ། རྟེན་མི་འགུལ་བ། ལུས་མི་འགུལ་བ། མིག་རྫི་མ་མ་འཁྲབ་པ་སྒོ་ནས་དང་པོ་བཞག་དགོས་ཡོད་རེད། དཔེར་ན། ད་འདི་བཞག་དུས་སྐབས་ལ་ཡ་ལས་དང་པོ་ཡི་དང་པོ་ག་རེ་བྱ་དགོས་རེད་ཟེར་ན་དང་པོ་སྒྲིམ་པ་ཟེར་བ། དང་པོ་ཁོ་སྒྲིམ། ཕར་དཔེ་ལུས་ངག་ཡིད་གསུམ་ཕར་རྩེ་གཅིག་ཏུ་བསྒྲིམས་ནས་དམིགས་པ་དེ་ལ་ཡག་པོ་བཞག་བར་དུ་གློད་དགོས་ཀྱི་ཡོད་རེད། ཞེ་པོ་སྒྲིམ་དྲགས་ན་སྐྱོན་རྒྱག་དེ་ཕར་གློད་ཅིག་ཨ་ནི་ཐ་མ་རང་སར་བཟུང་བ་ཟེར་བ་རེད། ད་གློད་ནས་དེ་ནི་ཁོ་ཡང་ཕར་སེམས་དེ་གཡེང་འགྲོ་གི་ཡོད་པ་ཡིན་ན། ཨ་ནི་ཡང་ཚུར་བདག་པོ་རྒྱག་ནས་དམིགས་པའི་སྟེང་དུ་སྐྱེལ་དགོས་ཀྱི་ཡོད་རེད། མ་གཡེང་བ་ཡིན་ན་ཁོ་གློད་པའི་ཐད་ཀར་ཁོང་ལ་དཔེ་དམིགས་ཡུལ་དེ་ས་ལེ་ བ་བསྡད་བསྡད་ཀྱི་ཡོད་པ་ཡིན་ན་རང་ས་སོང་བ་ད་ག་རང་རྒྱུན་མུ་མཐུད་ཡས་རེད། འོ་འདི་བྱས་ནས་གང་ལྟར་དང་པོ་དམིགས་པ་ལ་ནི་སེམས་གཏད་ནས་དམིགས་པ་ལ་སེམས་གཏད་ནས་སེམས་འཇོག་དགོས་ཡོད་རེད་བ། འདི་ག་རེ་ཟེར་ན་སེམས་འཇོག་པ་ཟེར་དེ་རེད། ད་གཉིས་པ་དེ་རྒྱུན་རྣམ་པར་གཡེང་མི་བྱ་ཟེར་དེ་གཉིས་པ་དེ་རེད། ཨ་ནི་ད་སེམས་དེ་ཏིང་ངེ་འཛིན་འདི་རེད། དེ་ཡི་རྒྱུན་ཟེར། ཏིང་ངེ་འཛིན་གྱི་དེ་ཡི་རྒྱུན། སེམས་ཏིང་ངེ་འཛིན་དེ་ཡི་རྒྱུན། ཨ་ནི་ཕྱི་རོལ་དུ་རྣམ་པར་གཡེང་བར་མི་བྱ་ཟེར་བཤད་འོང་དོ། དེ་ལ་གཡེང་རྒྱུ་ཡོད་མ་རེད་གསུངས་རེད། ད་ང་རང་ཚོ་ལས་དང་པོ་བ་གཅིག་ལ་སྒོམ་ཡོང་དུས་སྐབས་ལ་ད་འདི་དང་པོ་སེམས་གནས་ཐབས་དགུ་དེ་ལས་དང་པོ་ཡི་ཉམས་ལེན་བྱེད་རོགས། ཁོ་སྒོམ་ཡོང་དུས་སྐབས་ལ་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན་ལམ་སང་ལམ་སང་གཡེང་འགྲོ་གི་ཡོད་རེད་ཁོ། སྐད་ཅིག་ཙམ་ཀྱང་མི་བསྡད་པ་ཅིག་སེམས་དེ་ག་ཚོད་འཁྱམ་གྱི་ཡོད་པ་དེ་གཞི་ནས་ཧ་གོ་ཡོང་གི་འདུག་བ་ཁོ། ལམ་སྐར་མ་གཅིག་ཡང་མི་བསྡད་པ་རེད། དེའི་སྐབས་སུ་ག་རེ་བྱེད་དགོས་རེད་ཟེར་ན་དེ་རྒྱུན་དེ་ཡི་རྒྱུན་ད་རིང་པོ་ཅིག་ཁོ་བསྡད་ཐུབ་ཡ་གང་མེད་པ་རེད་དེ། ད་འདིའི་སྐབས་སུ་ཏིང་ངེ་འཛིན་གྱི་དེ་ཡི་རྒྱུན་ཨ་ནི་མ་གཡེང་བ་བྱས་ནས་ཕྱི་ལོགས་རྣམ་པར་གཡེང་མི་བྱ་ཟེར་དུས་སྐབས་དེ་རྒྱུན་དེ་ག་འདྲས་ཅིག་སྐྱོང་དགོས་རེད་ལབ་དུས་སྐབས་ལ་ཡ་དེ་ཡང་ནས་ཡང་དུ་གཡེང་འགྲོ་གི་ན་ཡང་ཚ་ཡང་བདག་པོ་རྒྱབ་འགོ་བཙུགས་ཡང་བསྐྱར་ཡང་ནས་ཡང་དུ་ཕར་དེའི་སྐབས་སུ་དམིགས་པའི་སྟེང་དུ་བསྐྱལ་ནས་གང་ལྟར་དེ་རྒྱུན་དེ་མུ་མཐུད་བྱེད་ཡ་རེད། དེ་ཡི་རྒྱུན་རྣམ་པར་གཡེང་བར་མི་བྱ་ཟེར་གཉིས་པ་དེ་རེད། ཨ་ནི་གསུམ་པ་རྣམ་གཡེང་མྱུར་དུ་རྟོགས་བྱས་ནས། སླར་ཡང་དེ་ནས་བླན་པར་བྱ་ཟེར། ད་གསུམ་པ་དེ་ལ་ཡང་འདི་རེད། གལ་སྲིད་རྣམ་གཡེང་བྱུང་བ་ཡིན་ན་སེམས་ཕྱི་རོལ་དུ་གཡེང་སོང་བ་དེ་འདྲའི་རྣམ་གཡེང་བྱུང་སོང་བས་རྣམ་གཡེང་དེ་དཔེ་སྡུག་པོ་ཅིག་རེད་འདུག་བ། ཉོན་མོངས་པ་ཐམས་ཅད་ཀྱི་རྩ་བ་བྱེད་དེ་ངན་དེ་རྣམ་གཡེང་དེ་གཡེང་སེམས་གཡེང་འགྲོ་བ་དེ་རེད་འདུག་བ། དེ་རྣམ་གཡེང་དེ་གཡེང་བར་རྣམ་གཡེང་གལ་ཏེ་རྣམ་གཡེང་བྱུང་བ་ཡིན་ན་མྱུར་དུ་ཧ་གོ་བར་བྱས་ནས་ག་རེ་བྱེད་ཀྱི་རེད་ཟེར་ན། དེ་ལ་སླར་ནས་བླན་པར་བྱ། ཡང་བསྐྱར་ཚུར་ལ་ཡ་སེམས་དེ་བླན་དགོས་ཀྱི་རེད། དམིགས་པའི་སྟེང་དུ་སེམས་དེ་སྐྱེལ་དགོས་ཀྱི་ཡོད་རེད་གསུངས་རེད། འདི་གལ་ཆེན་པོ་རེད་གསུངས་འདུག་བ། སྔ་འགྱུར་གྱི་ཞང་ཡེ་ཤེས་སྡེ་ཟེར་ཏེ། ལོ་ཙཱ་བ་སྐ་ཅོག་ཞང་གསུམ་ནང་ནས་ཞང་ཡེ་ཤེས་སྡེ་ཟེར་ཡ་དེ་ལས་དང་པོ་བ་ལ་སྒོམ་ནང་ནས་སེམས་གནས་ཐབས་དགུའི་ནང་ནས་གལ་ཆེ་ཤོས་དེ་གསུམ་པ་བླན་ཏེ་འཇོག་པ་དེ་རེད་གསུངས་འདུག་བ། སེམས་ཡང་ནས་ཡང་དུ་ང་ཚོ་གཡེང་འགྲོ་གི་ཡོད་རེད། བརླག་ཁག་གི་ཡོད་མ་རེད། དམིགས་པའི་སྟེང་དུ་བཞག་ཁ་བྱས་ན་ཡང་གཡེང་། ཡང་བཞག་ཁ་བྱས་ན་ཡང་དྲན། དེའི་དཀའ་ལས་ཁག་པར་སོང་ནས་གསུམ་པ་དེ་བླན་ཏེ་འཇོག་པ་ཟེར་དེ་དཔེ་གལ་ཆེན་པོ་རེད། རྣམ་གཡེང་མྱུར་དུ་རྟོགས་བྱས་ནས་རྣམ་གཡེང་བྱུང་བ་ན་དེ་ཧ་གོ་བར་བྱས་ནས་ཡང་བསྐྱར་དམིགས་པའི་སྟེང་དུ་རྣམ་གཡེང་མེད་པའི་སྒང་ལ་བླན་ཏེ་བཞག་པ་བླན་ཏེ་བཞག་དགོས་ཡོད་རེད། གསུམ་པ་དེ་རེད་བ། ད་ང་ཚོ་ལམ་འབྲས་ནང་ལ་གསུངས་ཡོང་དུས་སྐབས་ལ་ཡང་འཇོག་པ་རྒྱུན་དུ་འཇོག་པ་ཟེར་དེ་རེད། དེ་གསུམ་པ་དེ་བླན་ཏེ་འཇོག་པ་ཟེར་དེ་རེད། ད་བཞི་པ་དེ་རེད་བ། ཨ་ནི་བློ་ལྡན་གོང་ནས་གོང་དུ་ནི། སེམས་དེ་ནང་དུ་བསྡུ་བར་བྱ། བྱང་ཆུབ་སེམས་དཔའ་བློ་ལྡན་བློ་དང་ལྡན་པ་ཚོ་གོང་ནས་གོང་དུ་ཟེར་ན་ཡང་ནས་ཡང་དུ་ཟེར་བ་རེད། སེམས་ནི་ནང་དུ་བསྡུ་བར་བྱ། སེམས་ནང་ལ་ཨ་ནི་ག་རེ་ཟེར་ན་སེམས་ནི་ནང་དམིགས་པ་ལ་རྩེ་གཅིག་ཏུ་བསྡུ་བར་བྱེད་དགོས་རེད། ཡང་ནས་ཡང་དུ་སེམས་དམིགས་པ་ལ་རྩེ་གཅིག་ཏུ་ཕར་བསྡུ་བར་བྱེད་དགོས་རེད། བཞི་པ་དེ་རེད། ཉེ་བར་འཇོག་པ་ཟེར་དེ་རེད་བ། བླན་ཏེ་འཇོག་པ་ཉེ་བར་འཇོག་པ་ཟེར་དུས་ན། ཉེ་བར་འཇོག་པ་ཟེར་དེ་བཞི་པ་དེ་རེད་ཟེར་བ། ཡང་ནས་ཡང་དུ་ཕར་ཕྱི་ལོགས་ལ་གཡེང་ཡོང་བ་ཡིན་ན་ལམ་སང་ཡར་འཁྱེར་ཡོང་ཅིག་དམིགས་པ་ལ་རྩེ་གཅིག་ཏུ་འཇུག་དགོས་རེད། ད་བྱང་ཆུབ་ང་རང་ཚོ་ལས་དང་པོ་བའི་གི་ཨ་ནི་ངོ་མ་དྲང་གནས་ཀྱི་བསམ་གཏན་སྒོམ་ཡ་འདི་ལ་ཡ་འདི་བཞི་དེ་དགོས་ཀྱི་ཡོད་རེད། ད་འདི་བཞི་དེ་རྩ་བ་འདྲ་བོ་ཞིག་རེད། ད་འདི་བཞིའི་སྟེང་དུ་ད་སྐྱོན་དེ་ཚོ་བྱུང་བ་ཡིན་ན་སྐྱོན་སེལ་ཡ་ལ་ཕྱི་མ་གསུམ་དེ་རེད། དེ་ནི་བདུན་ཆགས་འགྲོ་གི་རེད་བ། ཨ་ནི་སེམས་གནས་དགུ་ནི་ཐ་མ་གཉིས་དེ་དེའི་གྲུབ་འབྲས་འདྲ་བོ་ཞིག་རེད། དེ་ཡིན་དུས་ད་སྐྱོན་སེལ་གྱི་ཐབས་ཤེས་ལ་འདི་ཚོ་དགོས་རེད། དེ་ནས་ཡོན་ཏན་མཐོང་བའི་ཕྱིར། ཏིང་ངེ་འཛིན་ལ་སེམས་འདུལ་ལོ་ཟེར་དེ་ཨ་ནི་ག་རེ་རེད་ཟེར་ན། འདི་དེ་རེད། འདི་བཞི་བྱས་ལྔ་པ་དེ་རེད། འདུལ་བར་བྱེད་པ་ཟེར་དེ་རེད་བ། ཨ་ནི་ག་རེ་བྱས་ཟེར་ན་དེ་ནས་ཡོན་ཏན་མཐོང་བའི་ཕྱིར་ཟེར། ཏིང་ངེ་འཛིན་ལ་སེམས། ཏིང་ངེ་འཛིན་ལ་སེམས་འདུལ་ལོ་ཟེར་ཏེ། ད་སེམས་ལ་བྱིང་བ། སེམས་ལ་བྱིང་བ་དང་རྒོད་པ་བྱུང་ན་འདུལ་དགོས་ཡོད། འདུལ་ཡ་དེ་ག་རེ་ཅིག་སྒོ་ནས་འདུལ་དགོས་རེད་ཟེར་ན། ཨ་ནི་ཏིང་ངེ་འཛིན་བསྒོམས་པ་ཡིན་ན་ད་དཔེ་ཡོན་ཏན་ཆེན་པོ་འདུག་ཟེར་ནས་ཏིང་ངེ་འཛིན་ཡོན་ཏན་མཐོང་བའི་ཕྱིར། ཡོན་ཏན་མཐོང་བའི་སྒོ་ནས་ཨ་ནི་ཏིང་ངེ་འཛིན་ལ་སེམས། ཏིང་ངེ་འཛིན་ལ་གནས་ནས་ཏིང་ངེ་འཛིན་ལ་གལ་སྲིད་སེམས་རྒོད་པ་དང་བྱིང་བ་ལ་སོགས་པ་བྱུང་བ་ཡིན་ན་བྱིང་རྒོད་དེ་ཚོ་ཕར་འདུལ་དགོས་ཀྱི་ཡོད་རེད། ད་ཏིང་ངེ་འཛིན་གྱི་ཡོན་ཏན་མཐོང་བའི་སྒོ་ནས་ཏིང་ངེ་འཛིན་ལ་སེམས་བྱིང་རྒོད་བྱུང་བ་ཡིན་ན་བྱིང་རྒོད་དེ་ཚོ་ཕར་འདུལ་དགོས་རེད། མེད་པ་བཟོ་དགོས་ཀྱི་ཡོད་རེད། ག་རེ་རེད་ཟེར་ན། འདི་ད་སྒོམ་རྒྱག་དུས་སྐབས་སུ་ད་སྐྱོན་ཡོན་དེ་ཚོ་བྱུང་བ་ཡིན་ན། འདི་འདྲའི་སྐྱོན་དེ་ཚོ་བྱུང་བ་ཡིན་ན་ད་སྐྱོན་སེལ་ཡ་ཐབས་ཤེས་འདྲ་བོ་ཞིག་རེད་བ། དེའི་སྒོ་ནས་ག་རེ་བསྟན་པ་རེད་ཟེར་ན་འདིའི་སྐབས་སུ་འདི་རེད། ལྔ་པ་འདུལ་བར་བྱེད་པ་ཟེར་དེ་རེད། ད་དྲུག་པ་ཞི་བར་བྱེད་པ་ཟེར་དེ་རེད་བ། རྣམ་གཡེང་ཉེས་པ་མཐོང་བའི་ཕྱིར། དེ་ལ་མི་དགའ་ཞི་བར་བྱ་ཟེར་དེ། ཞི་བར་བྱེད་པ་ཟེར་བ་རེད། ད་རྣམ་གཡེང་བྱུང་བ་ཡིན་ན་སོགས་རེད། ད་རྣམ་གཡེང་བྱུང་བ་ཡིན་ན་རྣམ་གཡེང་གི་ཉེས་པ་མཐོང་ཅིང་རྣམ་གཡེང་གི་སྐྱོན་དེ་ཚོ་ཧ་གོ་ཅིང་། རྣམ་གཡེང་ཟེར་དེ་དཔེ་སྡུག་པོ་རེད། ད་རྣམ་གཡེང་བྱུང་བ་ཡིན་ན་དཔེ་རྣམ་གཡེང་བརྟེན་ནས་ཉོན་མོངས་པ་འདྲ་མི་འདྲ་སྐྱེ། དེ་ནི་རྒྱུད་ཐམས་ཅད་འཁྲུག་བྱས་པས་སེམས་ལ་ཡ་ལས་མི་དགེ་བ་ཐམས་ཅད་བསགས་ཀྱི་རེད། དེ་མི་བྱེད་དགུ་བྱེད་བྱེད་ཀྱི་ནི་སེམས་རྣམ་པར་གཡེང་ཡས་དེ་རེད་འདུག་ཟེར་ཅིག་རྣམ་གཡེང་དེ་མཐོང་ན་རྣམ་གཡེང་བྱུང་ན་རྣམ་གཡེང་གི་ཉེས་པ་མཐོང་བའི་སྒོ་ནས་དེ་ལ་མི་དགའ་བ། རྣམ་གཡེང་གི་སེམས་དམིགས་པ་དེ་ལ་མི་དགའ་བ་ཞིག་ཡོང་གི་ཡོད་རེད་དེ། དེ་ཕར་ཞི་བར་བྱེད་བཅུག་གི་རེད་གསུངས་རེད། དེ་ག་རེ་རེད་ཟེར་ན་ཞི་བར་བྱེད་པ་ཟེར་དེ་རེད་བ། ཞི་བར་བྱེད་པ་ཟེར་དེ། ད་གཉེན་པོ་གི་དེ་རྣམ་གཡེང་དེ་སེམས་དམིགས་པ་ལ་མི་དགའ་བ་བྱུང་བ་ཡིན་ན་དེ་གཉེན་པོ་ཡི་སྟོབས་ཀྱིས་དེ་ཞི་བར་བྱེད་བཅུག་གི་རེད། ཞི་བར་བྱ་བ་ཟེར་དེ། བརྣབ་སེམས་ཡིད་མི་བདེ་ལ་སོགས། ལངས་པ་དེ་བཞིན་ཞི་བར་བྱེད་ཟེར་དེ། དྲུག་པ་ཉེ་བར་ཞི་བར་བྱེད་ཟེར་དེ་རེད། དེ་ནང་བཞིན་གྱི་བསམ་གཏན་སྒོམ་དུས་སྐབས་ལ་ཡང་མི་མཐུན་ཕྱོགས་བརྣབ་སེམས། ཨ་ནི་བརྣབ་སེམས་དང་ཡིད་མི་བདེ་བ་དང་། འོ་ད་དེ་འདྲའི་བྱུང་བ་ཡིན་ན་སོ་རེད། ལངས་པ་དེ་བཞིན་ཞི་བར་བྱ། རྣམ་རྟོག་དེ། དེ་འདྲས་ཀྱི་ཡིད་མི་བདེ་བ་ལ་སོགས་པ་ལངས་པ་ཡིན་ན་དེ་བཞིན་དུ་ཞི་བར་བྱ་ཟེར། དེ་བཞིན་དུ་ག་རེ་ཟེར། ནམ་ཡང་ཞི་བར་བྱེད་པ་ནང་བཞིན་གྱིས་ཁོ་ཡང་ཞི་བར་བྱེད་བཅུག་གི་ཡོད་རེད་ཟེར། དེ་བཞིན་དུ་ཞི་བར་བྱ་ཟེར། འདི་ག་རེ་བཤད་པ་རེད་ཟེར་ན་འདུན་པ་ཞི་བར་བྱེད་པ་ཟེར་དེ་རེད། ད་འདི་བར་དུ་འདི་ག་རེ་རེད་ཟེར་ན། གོང་གི་བཞི་དེ་ལས་དང་པོ་ལ་ཡ་ད་བསམ་གཏན་གྱི་ངོ་བོ་འདྲ་བོ་ཅིག་རེད། འདི་བཞི་དེ་ཨ་ནི་བསམ་གཏན་ལ་ཡ་སྐྱོན་དེ་ཚོ་ཡོང་དུས་སྐབས་ལ་སྐྱོན་དེ་ཚོ་ཕར། འདི་གསུམ་དེ་སྐྱོན་དེ་ཚོ་ཡོང་དུས་སྐབས་ལ་སྐྱོན་དེ་ཚོ་སེལ་སྟངས་འདྲ་བོ་ཅིག་རེད། བཞི་དེ་གསུམ་དེ་བྱས། ད་འདི་མ་ལ་དེ་གྲུབ་འབྲས་འདྲ་བོ་རེད། དེ་ནི་སྡོམ་བརྩོན་ཅན་གྱིས་ཏེ། སེམས་ལ་མངོན་པར་འདུ་བྱེད་ཅེས། ད་དེའི་འོག་ལ་དེ་ནི་སྡོམ་བརྩོན། སྡོམ་བརྩོན་ཅན་གྱིས། ད་དེའི་འོག་ལ་སྡོམ་བརྩོན་བྱང་ཆུབ་སེམས་དཔའ་ཉམས་ལེན་བྱེད་མཁན་ཅིག་ཡོད་རེད་བ། ད་ཞི་གནས་དཔེར་ན་སྡོམ་བརྩོན་ཞི་གནས་སྒོམ་པའི་རྣལ་འབྱོར་ཅིག་འགྲེལ་པའི་སྡོམ་བརྩོན་ལ་ཞི་གནས་སྒོམ་མཁན་གྱི་བྱང་ཆུབ་སེམས་དཔའ་དེ་ལ་སྦྱར་ཡོང་གི་འདུག་བ། ད་དེ་ནི་སྡོམ་བརྩོན་ཞི་གནས་སྒོམ་མཁན་གྱི་བྱང་ཆུབ་སེམས་དཔའ་དེས་ག་རེ་བྱས་ན། སེམས་ལ་མངོན་པར་འདུ་བྱེད་དང་བཅས་པའི། ད་འདི་ག་རེ་ཟེར་ན། ཨ་ནི་བྱང་ཆུབ་སེམས་དཔའ་དེ་ཨ་ནི་འབད་རྩོལ། ད་གཉེན་པོ་སྐྱེ་ཡའི་ཐབས་ཤེས་ལ་ཡ་སེམས་ལ་འབད་རྩོལ་མངོན་པར་འདུ་བྱེད་དང་། འབད་རྩོལ་མངོན་པར་རྟོགས་སུ་འདུ་བྱེད་པ་ཡིན་ན་གསུངས་རེད། དེ་ནི་ག་རེ་ཟེར་ན་གཉེན་པོ་ངང་གིས་ངང་གིས་འབྱུང་བ་ཐོབ། ད་འབད་རྩོལ་མངོན་པར་རྟོགས་སུ་འདུ་བྱེད་པ་ཡིན་ན། ཏིང་ངེ་འཛིན་སྒོམ་ཡ་ལ་འབད་རྩོལ་རྟོགས་སུ་མངོན་པར་འདུ་བྱེད་པ་ཡིན་ན་དེ་གཉེན་པོ་ཏིང་ངེ་འཛིན་ནི་ངང་གིས་ངང་གིས་འབྱུང་ཡོང་གི་རེད་གསུངས་རེད། འདི་ག་རེ་ཟེར་ན་ཨ་ནི་འདི་རེད་བ། འདི་ག་རེ་ཟེར། ནམ་རྒྱུན་བཤད་ཡོང་དུས་ག་ལ་ཡ་འདི་ལ་འདི་ཟེར་གོ་རེད། རྩེ་གཅིག་ཏུ་འཇོག་པ་ཟེར་དེ་རེད། རྒྱུ་གཅིག་ཏུ་འཇོག་པ་ཟེར་དེ། རྒྱུ་གཅིག་ཏུ་འཇོག་པ་ཟེར་དེ་རེད། རྩེ་གཅིག་ཏུ་འཇོག་པ་ཟེར་དེ། ད་འདིའི་འོག་ལ་ཡ་འདི་རེད། དེ་གོམས་པ་ལས་འདུ་མི་བྱེད། ད་དེ་ཁོ་ཡ་གོམས་པ་ལས་ད་རྗེས་མ་དེ་ད་དེའི་རྒྱུན་དེ་ད་དུང་མུ་མཐུད་ནས་མར་བསྐྱངས་ཡོང་དུས་ག་ལ་ཨ་ནི་ག་རེ་ཡོད་རེད་ཟེར་ན། ཨ་ནི་གཉེན་པོ་འདུ་མ་བྱས་པ་ཡིན་ན་ཡང་ད་གཉེན་འབད་རྩོལ་འདུ་མ་བྱས་པ་ཡིན་ན་ཡང་ཏིང་ངེ་འཛིན་དེ་ག་རེ་ཡོད་རེད་ཟེར་ན། དེ་གོམས་ཡོང་དུས་ག་ལ་དེ་ནི་གོམས་པ་ལས་གཉེན་པོ་འདུ་མི་བྱེད་པ་ཟེར་དེ་ད་ཁོང་ངང་གིས་ངང་གིས་འབྱུང་ཡོང་གི་རེད་ཟེར། ཁོང་རང་ཤུགས་ཀྱིས་སྐྱེ་ཡོང་གི་ཡོད་རེད་ཟེར། ད་འདི་ག་རེ་རེད་ཟེར་ན་ཨ་ནི་འདོད་སེམས་རྩེ་གཅིག་པ་ཟེར་ཡ་དེ་ཆགས་ཡོང་གི་ཡོད་རེད། འདོད་སེམས་དེ། ད་འདི་ལ་ཡ། ཤིན་སྦྱངས་ཡ་ཐོབ་ཡོང་དུས་ག་ལ་བསམ་གཏན་གྱི་ས་ཡི་བསྡུས་འགྲོ་གི་རེད་ཟེར་གི་འདུག་དེ་སྐབས་སུ་ཀུན་མཁྱེན་གྱིས་གསུངས་པ་ཡིན་ན་ཤིན་སྦྱངས་ཟེར་དེ་སྤྱིར་བཏང་གི་འདོད་པའི་གི་སེམས་དེ་འདི་ལྟ་བུ་ཅིག་བསྒོམས་པ་ཡིན་ན་ཡང་འདོད་ཁམས་ལ་ཤིན་སྦྱངས་ཡོང་གི་རེད། ཤིན་སྦྱངས་ཡོང་གི་རེད། ཡིན་ན་ཡང་ནི་ཤིན་སྦྱངས་ཐོབ་ན་བསམ་གཏན་གྱི་བསྡུས་འགྲོ་གི་རེད་ཟེར་དེ་ཡ་བཤད་ཡོང་དུས་དེ་ག་རེ་རེད་ཟེར་ན་ཤིན་སྦྱངས་ཆེན་པོ་ལ་དགོངས་ཀྱི་རེད། འདོད་པའི་འདི་ཚོ་བསྒོམས་པ་ཡིན་པ་ཡིན་ན་ཡང་ང་རང་ཚོ་གཟུགས་པོའི་ནང་ལོགས་ལ་ཡ་རླུང་དེ་ཚོ་ཡག་པོ་ཅིག་རྒྱུ་བྱས་ནས་སོང་ལུས་ལ་ཡ་ཤིན་སྦྱངས་ཀྱི་བདེ་བ་ཟེར་ཡ་དེ་ཐོབ་ཡོང་གི་རེད། ཆུང་ཆུང་ཅིག་ཐོབ་ཡོང་གི་རེད། ད་ཆེན་པོ་མ་ཡིན་ན་ཁོ་ཤིན་སྦྱངས་དེ་འདྲའི་ཆུང་ཆུང་ཅིག་ཐོབ་ཡོང་གི་རེད། ད་ད་ལྟ་གི་ཤིན་སྦྱངས་ཀྱི་ཐོབ་པ་ཡིན་ན་བསམ་གཏན་གྱི་བསྡུས་འགྲོ་གི་རེད་ཟེར་ཡ་དེ་ཡ་ཆེན་པོ་ཤིན་སྦྱངས་ཆེན་པོ་དེ་འདྲ་གོ་དགོས་ཀྱི་རེད། དེ་འདྲའི་གསུངས་པ་འདུག་གོམས་པ་ལས་མངོན་པར་འདུ་མི་བྱེད་པ་དེ་ག་རེ་རེད་ཟེར་ན། འདི་ཞི་གནས་སྒོམ་པའི་ཐབས་ཟེར་དེ། ད་གསུམ་པ་ཞི་གནས། བཞི་པ་འབྲས་བུ་ལ་གཉིས། ཨ་ནི་ཚོགས་སྒྲུབ་པ་དང་ཕན་ཡོན་ལྔ་སྒྲུབ་པ་བཅས་ཡོད་པའི་ནང་ནས་དང་པོ་དེ་ལ་དང་པོ་ཚོགས་ཀྱི་རྟེན་དང་། ཨ་ནི་ཚོགས་སྒྲུབ་པ་ཟེར་བཅས་ཡོད་པའི་ནང་ནས་ཨ་ནི་དང་པོ་ཚོགས་ཀྱི་རྟེན་ཟེར་དེ་རེད། དེ་ནས་དེ་ཡིས་ལུས་དང་སེམས་ཤིན་ཏུ་སྦྱངས་པ་ཐོབ་ཏུ་ནི། ཡིད་ལ་བྱེད་དང་བཅས་ཤེས། ཡིད་ལ་བྱེད་དང་བཅས་ཤེས་བྱ། དེ་ཡིས་དེ་ནི་འཕེལ་བྱེད་ནི། འཕེལ་བ་རིང་དུ་འགྲོ་བ་ཡི། མངོན་ཤེས་གནས་པ་དེ་ཐོབ་བོ་ཟེར་དེ་རེད། མངོན་ཤེས་གནས་པ་དེ་ཐོབ་བོ་ཟེར་ཏེ། ད་དེ་ཞི་གནས་འདི་ང་ཚོ་དེ་ལ་སྦྱངས་པ་རེད་བ། སྦྱངས་པ་ནང་བཞིན་གྱི་སོ་སོ་གི་ད་འདི་ང་རང་ཚོ་ད་ལྟ་འདིའི་དཔེ་ཆ་ནང་ལ་བྱུང་བ་འདི་འདི་ཚོ་ལ་གཞི་བཞག་ནས་ཨ་ནི་ལམ་འབྲས་ཀྱི་ཁྲིད་ཡིག་རེད། སྔར་གྱི་སྐྱེ་བོ་གོང་མ་རྣམས་ཀྱི་བསྟན་རིམ་གྱི་ཁྲིད་ཡིག་དེ་ཚོ་ནང་ལོགས་ལ་ཡང་གསུངས་ཡོང་གི་འདུག་བ། དེ་གསུངས་པ་དེ་ཚོ་ད་དུང་དཔེ་ཁྲིད་ཡིག་དེ་ཚོ་ནང་ལ་ད་དུང་གསལ་ཙམ་ཅིག་རྒྱས་ཙམ་ཅིག་མང་པོ་འདུག་བ། དེ་ཚོ་ལ་ཡང་ད་ལྟ་དཔེ་ཆ་སྦྱང་བའི་ཁ་ཐུག་ལ་གཟིགས་ཐུབ་ན་ཡག་པོ་ཡོད་རེད། གཟིགས་ཐུབ་པ་བྱས་དེ་ཚོ་ནང་ལ་ག་རེ་ག་རེ་ད་དུང་ནང་གསེས་ཀྱི་མ་འདྲ་བ་ག་རེ་འདུག་དཔེ་ནང་ཚོགས་ལ་ཞིབ་ཚགས་ག་རེ་གསུངས་འདུག་དེ་ཚོ་གཟིགས། གཟིགས་པ་ཙམ་གྱིས་ཤེས་པ་ཙམ་གྱིས་དཔེ་ཆ་དེ་ཕན་གྱི་མི་འདུག་བ། ང་ཚོ་དཔེ་ཆ་སྦྱང་ཡས་ཀྱི་ད་དམིགས་ཡུལ་འདྲ་བོ་དེ་གྲྭ་པ་བྱེད་དགོས་ཡའི་དམིགས་ཡུལ། དཔེ་ཆ་སྦྱང་དགོས་ཡའི་དམིགས་ཡུལ་དེ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ། རང་ཉིད་ཀྱི་སེམས་འདུལ་ཡ་ཡི་ཆེད་དུ་བྱེད་ཀྱི་ཡོད་པ་ཡིན་སོང་དུས་ད་དེ། ཅི་ཐུབ་གང་ཐུབ་ཀྱིས་ཉམས་ལེན་བྱེད་དགོས་ཀྱི་འདུག་བ། ཉམས་ལེན་བྱས་ལ་ཡ། ད་ལྟ་དེ་ནང་བཤད་ནང་བཞིན་གྱི་དངོས་གཞིའི་གནས་སྐབས་སུ་ཐབས་བཞི་ལ་བརྟེན་ནས་ཨ་ནི་དཔེ་སེམས་འཇགས། དེ་ནི་ཕར་ཉེ་བར་ད་ལྟ་སེམས་འཇོག་པ། དེ་ནི་ཀུན་ཏུ་འཇོག་པ། བླན་ཏེ་འཇོག་པ། ཉེ་བར་འཇོག་པ། འདུལ་བར་བྱེད་པ། ཞི་བར་བྱེད་པ། ཉེ་བར་ཞི་བར་བྱེད་པ། རྒྱུ་གཅིག་ཏུ་བྱེད་པ། མཉམ་པར་འཇོག་པར་བྱེད་པ་ཟེར་དེ་སེམས་གནས་ཐབས་དགུ་དེ་ད་དང་པོ་དེའི་ནང་ནས་དང་པོ་དེ་ཚོ་གལ་ཆེན་པོ་རེད། དང་པོ་ད་ལྟ་བཞི་དེ་ཚོ། དེའི་སྐོར་ལ་ཡང་ལྷག་པར་དུ་དང་པོ་དང་ནི་བླན་ཏེ་འཇོག་པ་ཟེར་དེ་གལ་ཆེན་པོ་རེད་ཟེར་གྱི་འདུག་ང་ཚོ་ལ་ཡང་དང་པོ་འཇགས་ཏེ་སྟེང་དུ་བླན་ནས་ཕར་དེ་ནང་བཞིན་འཇགས་ཐུབ་པ་ཡིན་ན་དེ་འགྲིག་འགྲོ་གི་ཡོད་ས་རེད། དེ་ཚོ་བྱས་ནས་ཅི་ཐུབ་གང་ཐུབ་ཅིག་ཉམས་ལེན་བྱེད་དགོས་ཀྱི་ཡོད་ས་རེད། ད་ད་ལྟ་སྦྱང་ཡ་དུས་ཚོད་རེད། ཉམས་ལེན་དེ་མ་འོངས་པ་ལ་བྱེད་དགོས་བསམ་བསམ་ཅིག་བཞག་བཞག་པ་ཡིན་ན་ཡང་མ་འོངས་པ་ལ་མ་འོངས་པ་ཡོང་གི་རེད་བ། དེ་དེ་འདྲས་དེ་འདྲས་བྱས་ནས་ཅི་ཡང་བྱེད་མི་ཤེས་ཆགས་འགྲོ་གི་འདུག་ད་རྗེས་མ་ཉམས་ལེན་བྱེད་དགོས་བསམ་མཚམས་བསྡད་དགོས་བསམ་གྱི་ཡོད་རེད། ད་མཚམས་བསྡད་དགོས་ཞི་གནས་སྒོམ་དགོས་བསམ་གྱི་ཡོད་རེད་དེ། ད་ཡང་ཤེས་ཀྱི་ཡོད་མ་རེད་བ། སྒོམ་ཡ་དེ། ད་ཡང་རྒན་ལགས་ཅིག་ག་བར་འགྲོ་དགོས་འདུག་ཡང་རྒན་ཅིག་ཞི་གནས་སྒོམ་མཁན་དགེ་རྒན་ཅིག་མཚམས་ ལམ་དེ་ངེས་ཀྱི་ལ་ཡང་རྐྱེན་གསར་བ་ཞིག་དགོས་ཀྱི་ཡོད་རེད་བ། དེའི་སྐབས་ལ་ཡང་ད་ལྟ་ངས་སྒྲོ་འདོགས་བཅད་དགོས་སྐབས་སུ་ང་ཚོ་བཅད་མ་ཐུབ་པ་ཡིན་ན་ཡང་རྗེས་མ་ཞི་གནས་སྒོམ་དུས་སྐབས་སུ་ཡང་སྒོམ་ལུགས་སྒོམ་སྟངས་བསླབ་མཁན་གྱི་རྐྱེན་གསར་བ་ཞིག་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ད་ལྟ་ཉིད་ཡང་ཅི་ཐུབ་གང་ཐུབ་ཅིག་དེ་ཁྲིད་ཡིག་དེ་ཚོ་དཔེ་གསལ་བོ་ཡོད་རེད། དེ་ཚོ་སྐབས་ལ་ལམ་འབྲས་ཀྱི་ད་ལྟ་འདི་ངག་དབང་ཆོས་གྲགས་ཀྱི་ཁྲིད་ཡིག་རེད། དེ་ནང་བཞིན་གྱི་ད་འདི་ག་རེ་ཟ་སྣང་གསུམ་གྱི་སྐབས་ལ་ཡོད་རེད། དེ་བཤད་བསམ་གཏན་བྱེད་དུས་སྐབས་ལ་དེ་ནི་ད་ལྟ་དེ་ངོར་ཆེན་དཀོན་མཆོག་ལྷུན་གྲུབ་ཀྱི་ཁྲིད་ཡིག་རེད། མང་ཐོས་ཀླུ་སྒྲུབ་རྒྱ་མཚོ་གི་ཁྲིད་ཡིག་རེད། མཁན་ཆེན་ངག་དབང་འདི་མཁྱེན་བརྩེ་དབང་ཕྱུག་གི་ཁྲིད་ཡིག་རེད། གཅིག་ལས་གཅིག་གསར་བ་གཅིག་ལས་དཔེ་གཅིག་སྙིང་རྗེ་བའི་འགྲེལ་བ་ཚབ་ཚབ་དེ་འདྲ་བརྒྱབ་ཡོང་གི་འདུག་དེ་ཚོ་ནང་ལ་ཡ་འོ་འདུག་ཟེར་ནས་དེ་ཚོ་གཟིགས་བྱས་གང་ལྟར་འདིའི་ནང་ལ་ཚིག་རེ་རེ་ལ་འགྲེལ་བ་ཕོག་རུང་མ་ཕོག་རུང་། འདི་དཔེ་ཆ་འདིའི་ནང་ལོགས་ལ་ཚིགས་བཅད་དེ་ཚོ་ལ་ཡ་འགྲེལ་ཐུབ་རུང་མ་ཐུབ་རུང་དེ་དོན་དག་རྡོག་རྡོག་ཅིག་སོ་སོའི་བློ་ལ་ཡ་དེ་འདྲ་ཞིག་རེད་འདུག་ཨ་བསམ་བསམ་ཅིག་སེམས་གནས་ཐབས་དགོས་དེ་དེ་འདྲ་ཞིག་རེད་འདུག་ཨ་བསམ་བསམ་ཅིག་དགོས་ཀྱི་རེད་བ། ད་དེ་འདྲ་བྱུང་བས་ན་དེ་དང་པོ་སྦྱང་། ཨ་ནི་སོ་སོའི་ཉམས་ཐོག་ལ་ཏིག་ཙམ་ལེན་ཐུབ་པ་ཡིན་ན་དེ་རྗེས་མ་བཤད་དུས་སྐབས་སུ་སོ་སོ་ལ་ཉམས་ཐོག་ལ་ཏིག་ཙམ་ལེན་པ་ཡིན་ན་ཁོ་ཉམས་མྱོང་ཞིག་སླེབས་ཡོང་གི་རེད་བ། འདི་འདྲ་འདི་འདྲ་རེད་ཟེར། བཤད་དུས་སྐབས་སུ་ག་འདྲའི་སྐོར་ར་རྒྱབ་མི་ཤེས་ཤེས་རེད། ཁོ་རྐུབ་ནས་བཤད་ན་རེད། དཀྱིལ་ནས་བཤད་ན་རེད། སྐོར་ར་ག་རེ་རྒྱབ་རྒྱབ་རེད་བ། ཁོ་ཕར་རྡོག་རྡོག་ཅིག་བཤད་ཡོང་དུས་སྐབས་ལ་ག་འདྲའི་ཤེས་ཤེས་རེད། དཔེ་ཡག་པོ་ཡོང་གི་འདུག་བ། ད་ང་ཚོ་མང་པོ་ཅིག་ང་རང་གཙོ་བོར་བྱས་པའི་ག་རེ་ཆགས་ཡོང་འདུག་ལབ་དུས་སྐབས་ལ་ཡ་ཨ་ནི་ཆར་པ་ཆུ་བོ་ཅིག་སྦྱངས་ཕར་བཞག་དེ་ནི་དཔེ་ཆ་དེ་ཁོང་དཔེ་ཆ་གོ་བ་དེ་དཔེ་ཆ་ནང་ལུས། སོ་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 ལུས། དཔེ་ཆ་གོ་བ་དང་རང་རང་གཉིས་ཁ་ཁ་ཆགས། དེ་ཁོ་ཉམས་ལེན་བྱེད་ཀྱི་ཡོད་མ་རེད་བ། ཕར་བཞག་ད་རྗེས་མ་ཁྲིད་དགོས་འདུག་མི་གཅིག་བསླབ་རོགས་ཞེས་ལབ་དགོས་རེད་བ། དེང་སང་ཞི་གནས་ན་དེ་དོ་སྣང་བྱེད་བསླབ་རོགས་ཞེས་ལབ་དུས་སྐབས་སུ་གཞི་ནས་དཔེ་ཆ་ལྟ་དགོས་ཀྱི་ཡོད་རེད་བ། དེ་གཞི་ནས་དཔེ་ཆ་ལྟ་རེད། དེ་དཔེ་ཆ་ལྟ་ནས་དེ་ན་གོ་བ་ཕྲན་བུ་ལེན་ལ་མི་ལེན་ལ་བྱེད་རེད། དེ་ཡག་པོ་ཅིག་སོ་སོ་ཡང་ཧ་གོ་མ་རེད། དེ་ཡིན་ནའི་ད་ཀྱི་གོ་ལ་མ་གོ་ལ་འདྲ་བོ་ཅིག་བཤད་ནས་ཕར་ཕྱོགས་ལ་ཕན་ཡ་ད་སོ་སོ་ཕར་བཞག་སོ་སོ་ལ་ཡང་ཕན་གྱི་མི་འདུག་བ། དེ་འོ་དེ་ཡིན་དུས་ད་རང་གཞན་གཉིས་ཀ་ལ་ཕན་པར་བྱེད་པ་བྱེད་པ་ལ་དང་པོར་བཤད་ནས་གཙོ་བོ་སོ་སོ་རྒྱུད་ཐོག་ལ་ཏིག་ཙམ་ཉན་ལམ་ཉམས་སུ་བླངས་ནས་ཨ་ནི་བཤད་པ་ཡིན་ན་ཡང་ཏན་ཏན་ཕན་ཡ་འདྲ་བོ་ཅིག་དེ་འདྲ་རེད་ཤག་དེ་གནང་ཐུབ་ན་ཡག་པོ་ཡོད་ས་རེད་ཅེས་བསམ་ཚུལ་ཚུལ་དུ་ད་འདུག་སེ་ཞོར་འཕྲོས་འདྲ་བོ་ཞིག་རེད། ད་དེ་ནི་ལུས་དང་སེམས་ཤིན་ཏུ་སྦྱངས་པ་ཐོབ། ད་དེ་འདྲའི་གི་བསམ་གཏན་སེམས་གནས་ཐབས་དགུ། དེ་ནི་གསུངས་རེད། ད་བྱང་ཆུབ་སེམས་དཔའ་དེ་ཡིས་ད་དེ་འདྲའི་སྒོམ་ཡོང་དུས་སྐབས་ལ་ག་རེ་ཆགས་ཀྱི་རེད་ཟེར་ན། ལུས་དང་སེམས་ལ་ཤིན་ཏུ་སྦྱངས་པ་ཆེ་ཐོབ་ནས་ད་ཤིན་སྦྱངས་ཀྱི་བདེ་བ་ཟེར་དེ་ཐོབ་ཡོང་གི་རེད་སོ། ཤིན་སྦྱངས་ཐོབ་ཡོང་གི་རེད། སྤྱིར་བཏང་ཤིན་སྦྱངས་ཤིན་སྦྱངས་ཟེར་དེ་འདི་ཟེར་གྱི་རེད། ལུས་ཤིན་སྦྱངས་སེམས་ཤིན་སྦྱངས་ཟེར། ལུས་ཤིན་སྦྱངས་ཟེར་དེ་བཀོལ་དུ་ཆོག་ཆོག་ཅིག་སེམས་ཤིན་སྦྱངས་སེམས་བཀོལ་དུ་ཆོག་ཆོག་དཔེར་ན་ལུས་ཤིན་སྦྱངས་དེ་དཔེ་ཐོབ་ཡོང་དུས་སྐབས་ལ་སེམས་དགེ་བ་ལ་ཉི་མ་ཉིན་གང་ཕར་བཀོལ་བཞག་ན་སེམས་ལུས་ལ་དཀའ་ངལ་མེད་པ་ཅིག་ཏག་ཙོང་ཅིག་དཔེ་དེ་རྣམ་སྣང་ཆོས་བདུན་ལ་བསྡད་ཐུབ་པ་བྱ་བ་ཅིག་སེམས་ཤིན་སྦྱངས་ཐོབ་དུས་སྐབས་སེམས་དགེ་བ་གང་བཀོལ་ཆོག་དམིགས་པ་ག་བའི་སྟེང་དུ་སེམས་སྦྱངས་ན་ཏག་ཏག་བསྡད་ཐུབ་པ་ཅིག་སེམས་ལས་སུ་རུང་བ་ཅིག་གང་ལྟར་ལུས་ལས་སུ་རུང་བ་སེམས་ལས་སུ་རུང་བ་ཅིག་ཐོབ་ཡོང་གི་འདུག་བ། ཤིན་སྦྱངས་ཤིན་སྦྱངས་ཟེར་གོ་ནོ་གོ་བ་འདྲ་བོ་དེ་འདྲའི་རེད་ཤག་དེ་ནི་ལུས་དང་སེམས་ཤིན་ཏུ་སྦྱངས་པ་ཆེན་པོ་ཐོབ་ནས། ཡིད་ལ་བྱེད་པ་ཅེས་བྱ། ད་གོང་དུ་ཡིད་བྱེད་11་བཤད་སོང་འདུག་ཡིད་ལ་བྱེད་པ་11་དང་བཅས་པའི། ཅེས་ཐོབ་ནས་ཡིད་ལ་བྱེད་པ་11་དང་བཅས་པ་ཤེས་དགོས་རེད། ཤེས་པར་བྱ། དེ་ཡི་རྣམ་རྟོག་འཕེལ་བྱེད་ནི། དེ་ཡི་དེ་ནི་འཕེལ་བྱེད་ནི། ད་རྣལ་འབྱོར་བ་དེ་ཡིས་ད་ཡིད་བྱེད་11་དེ་ཡི་རྒྱུན་ཡར་འཕེལ་བ་བྱས་ནས་ག་རེ་བྱས་ནས་ཟེར་ན། འཕེལ་བ་རིང་དུ་འགྲོ་བ་ཡིས། འཕེལ་བ་དེ་འོག་མ་ལས་ཀྱང་ད་གོང་དུ་གོང་དུ་གོང་དུ་གོང་འགྲོ་ནས་འོག་མ་ལས་ཀྱང་གོང་མ་དེ་ད་ཡར་ཡར་ཡར་འགྲོ་ནས་རིང་དུ་འགྲོ་བ་ཡིས། མངོན་ཤེས་གནས་པ་དེ་ཐོབ་བོ། ད་མངོན་ཤེས་ཀྱི་གནས་པ། བསམ་གཏན་མངོན་ཤེས་ཀྱི་གནས་པ་དེ་རྣལ་འབྱོར་བ་དེ་ཡིས་ཐོབ་ཀྱི་ཡོང་གི་རེད་ཟེར། ད་མངོན་ཤེས་ཐོབ་ཡོང་གི་རེད་ཟེར། ད་ཡིད་བྱེད་11་དེ་ཡར་གོང་འཕེལ་འགྲོ་ག་ལ་བསམ་གཏན་གྱི་མངོན་ཤེས་ཐོབ་ཡོང་གི་རེད་ཟེར་གྱི་བྱ་བ། མངོན་ཤེས་ཐོབ་ཡོང་གི་རེད། དེའི་སྒོ་ནས་ག་རེ་བསྟན་པ་རེད་ཟེར་ན། ཚོགས་སྒྲུབ་པ་ཟེར་ཏེ། འདི་ལ་ཚོགས་སྒྲུབ་པ་ལ་ཚོགས་ཀྱི་རྟེན་ཟེར་གི་རེད་བ། ད་ཡེ་ཤེས་མངོན་ཤེས་ཀྱི་ཚོགས་སྒྲུབ་པ་ཟེར་དེ་གཉིས་པ་དེ་རེད། མངོན་ཤེས་དོན་དུ་གཉེར་བས་ཏེ། སྦྱངས་ནས་ལས་སུ་རུང་བའི་མཆོག་བསམ་གཏན་ལས་ཐོབ་མངོན་པར་ཤེས། མངོན་པར་སྒྲུབ་པའི་སྒོ་ནས་ནི། སངས་རྒྱས་དཔག་ཏུ་མེད་པ་ལ། མཆོད་པའི་ཕྱིར་དང་ཉན་པའི་ཕྱིར། འཇིག་རྟེན་ཁམས་ནི་རྣམས་སུ་འགྲོ། འདི་ནི་སངས་རྒྱས་དཔག་མེད་ལ། བསྐལ་དཔག་མེད་པར་བསྙེན་བཀུར་བྱས། དེ་ལ་བསྙེན་བཀུར་བྱས་པའི་ཕྱིར། སེམས་ནི་ལས་རུང་མཆོག་ཏུ་གྱུར་ཟེར་དེ་རེད། མངོན་ཤེས་དོན་དུ་གཉེར་བའི་རེད། ད་དེ་འདྲའི་མངོན་ཤེས་དོན་དུ་གཉེར་བའི་གང་ཟག་བསམ་གཏན་ཐོབ་ནས་མངོན་ཤེས་དོན་དུ་གཉེར་ཡོང་རེད། བསམ་གཏན་ཐོབ་ནས་མངོན་ཤེས་དོན་དུ་གཉེར་བའི་གང་ཟག་དེ་ག་རེ་བྱེད་ཟེར་ན། སྦྱངས་ནས་ལས་སུ་རུང་བའི་མཆོག་བསམ་གཏན་དེ་སྦྱངས་བྱས་བསམ་གཏན་དེ་ལས་སུ་རུང་བའི་མཆོག་བཟོས་བཞག་ཡོད་རེད་ཟེར། ད་བསམ་གཏན་ལས་སུ་མཆོག་དེ་ལ་ང་རང་ཚོ་འབྲས་བུ་ལ་བསམ་གཏན་ལ་ཨ་ནི་ལུགས་འབྱུང་དང་ལུགས་ལྡོག་ཏུ་གང་སོ་སོ་འདོད་པ་ནང་བཞིན་དུ་ཨ་ནི་འཇུག་ཐུབ་པ་ཅིག་དེ་འདྲ་བཟོས་འགྲོ་དགོས་འདུག་བ། ཁོས་བསམ་གཏན་ལ་ཡར་སྦྱངས་བྱས་བསམ་གཏན་ལས་སུ་རུང་བའི་མཆོག་དེ་འདྲ་བཟོ་དགོས་རེད། ད་དེ་འདྲ་བཟོས་ནས་ག་རེ་ཟེར་ན། བསམ་གཏན་ལས་ཐོབ་མངོན་པར་ཤེས། དེ་འདྲའི་གི་བསམ་གཏན་ལ་བརྟེན་ནས་ག་རེ་ཐོབ་དགོས་རེད་ཟེར་ན། མངོན་པར་ཤེས་པ་ཐོབ་དགོས་རེད། མངོན་པར་ཤེས་པ་སྒྲུབ་པའི་སྒོ་ནས་ནི་ཟེར། ད་མངོན་ཤེས་སྒྲུབ་ནས་ག་རེ་བྱེད་ཀྱི་རེད་ཟེར་ན། སངས་རྒྱས་དཔག་ཏུ་མེད་པ་ལ་བྱང་ཆུབ་སེམས་དཔའ་མངོན་པར་ཤེས་པ་སྒྲུབ་པའི་སྒོ་ནས་དེ་ཟེར་ན། བྱང་ཆུབ་སེམས་དཔའ་དེ་སངས་རྒྱས་དཔག་ཏུ་མེད་པ་ལ་དེ་ག་རེ་ཟེར་ན། མཆོད་པའི་ཕྱིར་དང་ཟེར། ད་མཆོད་པ་བྱེད་ཀྱི་རེད་ཟེར། མཆོད་པ་སངས་རྒྱས་དཔག་ཏུ་མེད་པ་ལ་མཆོད་པའི་ཕྱིར་དང་། སངས་རྒྱས་དེ་དག་ལ་ཆོས་ཉན་པའི་ཕྱིར། འཇིག་རྟེན་ཁམས་ནི་རྣམས་སུ་འགྲོ། ད་འཇིག་རྟེན་ཁམས་སངས་རྒྱས་བཞུགས་ས་ཚོ་ལ་འགྲོ་གི་ཡོད་རེད་ཟེར། འདི་ནི་ད་དེ་འདྲའི་བྱང་ཆུབ་སེམས་དཔའ་དེ་སངས་རྒྱས་དཔག་མེད་ལ་བསྐལ་དཔག་མེད་པ་བསྙེན་བཀུར་བྱེད། སངས་རྒྱས་དཔག་ཏུ་མེད་པ་ལ་བསྐལ་པ་དཔག་ཏུ་མེད་པ་བསྙེན་བཀུར་ཞབས་ཕྱི་བྱེད་ཀྱི་རེད་ཟེར། ཞབས་ཕྱི་བྱེད། དེ་ལ་བསྙེན་བཀུར་བྱེད་པའི་ཕྱིར། ད་སངས་རྒྱས་ དེ་དག་ལ་ཨ་ནི་བསྙེན་བཀུར་དཔག་ཏུ་མེད་པ་བྱས་པ་ཡིན་སོང་དུས། སེམས་ནི་ལས་རུང་མཆོག་ཏུ་གྱུར། ད་སེམས་སྔོན་མ་ནང་ཤིན་སྦྱངས་ཐོབ་པ་ཡིན་སོང་དུས་ལས་སུ་རུང་བ་ཡོད་དེ། ད་དུང་ཁོ་མི་སངས་རྒྱས་དཔག་ཏུ་མངོན་ཤེས་སྒྲུབ་བྱས་དེ་ལ་བརྟེན་ནས་སངས་རྒྱས་དཔག་ཏུ་མེད་པ་ལ་མཆོད་པ་བྱས་ཆོས་ཉན་ནས་དོ་ནི་སེམས་ལས་རུང་དེ་སྔར་ལས་ཀྱང་ལས་རུང་མཆོག་ཏུ་གྱུར་པ་ཅིག་ཆགས་ཡོང་གི་ཡོད་རེད་གསུངས་རེད། དེའི་སྒོ་ནས་ག་རེ་ཟེར་བ་རེད་ཟེར་ན་མངོན་ཤེས་ཀྱི་ཚོགས་སྒྲུབ་པ་ཟེར་ཏེ་བཤད་པ་རེད། ད་གཉིས་པ། ཕན་ཡོན་ལྔ་སྒྲུབ་པ་ཟེར་དེ་རེད། དེ་ནས་དེས་ན་དེ་དག་སྔོན་རོལ་དུ། ཕན་ཡོན་ལྔ་ནི་ཐོབ་འགྱུར་ཏེ། དེ་ནི་རྣམ་པར་དག་པའི་ངོ་། བླ་ན་མེད་པ། བླ་ན་མེད་པ་ཉིད་འགྱུར་འདིས། ལུས་དང་གནས་ངན་ལེན་པ་ཀུན། སྐད་ཅིག་རེ་རེ་ལ་ཟད་འགྱུར། ལུས་དང་སེམས་ནི་ཀུན་ཏུ་ཡང་། ཤིན་ཏུ་སྦྱངས་པ་གང་བར་འགྱུར། ཆོས་རྣམས་སྣང་བ་ཐམས་ཅད་དུ། ཡོངས་སུ་ཆད་པ་མེད་རྟོགས་འགྱུར། ཡང་དག་པ་ཡི་རྒྱུ་མཚན་ནི། མ་དག་པ་དག་རབ་ཏུ་མཐོང་། དེ་བཞིན་ཆོས་སྐུ་རབ་རྫོགས་པ། རྣམ་པར་དག་པར་བྱ་བའི་ཕྱིར། བློ་དང་ལྡན་པས་རྣམ་ཀུན་ཏུ། རྟག་ཏུ་རྒྱུ་ཡོངས་འཛིན་པར་བྱེད་ཟེར་དེ་རེད། ད་ཕན་ཡོན་ལྔ་ཐོན་འོང་གི་རེད་ཟེར་རེད། ད་དེ་ནི་དེ་དག་སྔ་རོལ་དུ་ཕན་ཡོན་ལྔ་ནི་ཐོབ་པར་འགྱུར། ད་དེས་ན་སོགས་རྒྱུ་མཚན་གོང་དུ་རྒྱལ་སྲས་ཞེས་པའི་རྒྱུ་མཚན་དེས་ན་བྱང་ཆུབ་དེ། དེ་དག་སྔོན་རོལ་དུ་ད་བྱང་ཆུབ་སེམས་དཔའ་དེ་ཚོ་ཡོད་རེད། དེ་དག་སྔོན་རོལ་དུ་བྱང་ཆུབ་སེམས་དཔའ་དེ་དག་སྔོན་རོལ་དུ་ཟེར་དེ་ག་རེ་ཟེར་ན་ས་ཐོབ་པའི། སྔོན་རོལ་དུ་ག་རེ་ཟེར་ན་ཕན་ཡོན་ལྔ་ཐོབ་ཡོང་གི་རེད་ཟེར། དེ་ནི་དེ་དག་ས་ཐོབ་པའི་སྔོན་རོལ་དུ་ཕན་ཡོན་ལྔ་ནི་ཐོབ་འགྱུར་ཏེ། ཕན་ཡོན་ལྔ་ནི་ཐོབ། ད་འདི་གཙོ་བོ་འདི་ག་རེ་ཟེར་ན་ས་ཐོབ་པའི་སྔོན་རོལ་དུ་ཕན་ཡོན་ལྔ་ཐོབ་ཡོང་གི་རེད། འདི་ཕན་ཡོན་ལྔ་དེ་ག་འདྲས་རེད་ཟེར་ན་བྱང་ཆུབ་སེམས་དཔའ་དེ་དག་ལ་ས་ཐོབ་པའི་སྔོན་རོལ་དུ་ཕན་ཡོན་ལྔ་ཐོབ་ཡོང་གི་རེད། ཐོབ་ཡ་དེ་ས་ཐོབ་པའི་ཕན་ཡོན་ལྔ་དེ་དཔེར་ན་ས་ཐོབ་ཡ་གི་མཚན་མ་གྱུར་པའི་རྟགས་ཀྱི་ངོ་བོར་གྱུར་པའི་ཕན་ཡོན་ལྔ་ཅིག་ཐོབ་ཡོང་གི་རེད་ཟེར། དེས་ན་བྱང་ཆུབ་སེམས་དཔའ་དེ་དག་ལ་ས་ཐོབ་པའི་སྔོན་རོལ་དུ། ས་ཐོབ་པའི་རྟགས་སམ་མཚན་མར་གྱུར་པའི་ཕན་ཡོན་ལྔ་ཅིག་ཐོབ་ཡོང་གི་རེད་ཟེར། ད་འདི་ག་རེ་རེད་ཟེར་ན་འདི་རེད་ཟེར། དེ་ནི་རྣམ་པར་གནོད་པའི་བླ་ན་མེད་པར་འགྱུར་དེའི་ཕྱིར་ཟེར། ད་བྱང་ཆུབ་སེམས་དཔའ་དེ་ནི་རྣམ་པར་དག་པའི་སྣོད། ད་ག་རེ་ཆགས་ཡོད་རེད་ཟེར་ན་དཔེ། སྣོད་བླ་ན་མེད་པ་ཆགས་རུང་རེད་ཟེར། སྣོད་བླ་ན་མེད་པ་ཆགས། སྣོད་བླ་ན་མེད་པ་ག་རེ་རྣམ་པར་དག་པའི་སྣོད་རེད། དེ་རྣམ་པར་དག་པའི་སྣོད་དེ་ག་འདྲས་ཅིག་ཆགས་དགོས་རེད་ཟེར་ན་དཔེ། མཐོང་ལམ་སྐྱེ་ཆོག་ཆོག་གི་རྟེན་ཆགས་ཡོད་རེད། ས་དང་པོ་གི་ཡེ་ཤེས་སྐྱེ་གི་སྣོད་ཆགས་པ་ཡིན་སོང་དུས་རྣམ་པར་དག་པའི་སྣོད་ཆགས་པ་རེད་ཟེར་རེད། དཔེ་དེ་ནི་རྣམ་པར་དག་པའི་སྣོད། ད་དེ་འདྲའི་གི་བྱང་ཆུབ་སེམས་དཔའ་དེ་མཐོང་ལམ་སྐྱེ་ཆོག་ཆོག་གི་ཨེ་ནི་དེ་འདྲའི་གི་སྣོད་ཡག་པོ་ཅིག་རྣམ་པར་དག་པའི་སྣོད་ཆགས་ཡོང་གི་རེད། བླ་ན་མེད་པར་འགྱུར་དེ་ཞིག་ད་དེ་འདྲའི་ཡིན་སོང་དུས་ད་དེ་འདི་ངོ་མ་དྲང་གནས་ཀྱི་དཔེ། སྣོད་བླ་ན་མེད་པ་ཅིག་གྱུར་སོང་བ་རེད་ཟེར། ད་མཐོང་ལམ་གྱི་ཡེ་ཤེས་སྐྱེ་ཆོག་ཆོག་གི་སྣོད་རྣམ་པར་དག་པའི་སྣོད་དུ་ཆགས་ཡོང་སོང་དུས་འདི་བླ་ན་མེད་པའི་སྣོད་དུ་གྱུར་པ་རེད་ཟེར། འདིའི་ལུས་ལ། ལུས་ལ་གནས་ངན་ལེན་ཀུན་སྐད་ཅིག་རེ་ལ། ད་འདི་ཡི་ལུས་ལ་གནས་ངན་ལེན་པ་ཡོད་རེད་ཟེར་རེད། ད་ལུས་གནས་ངན་ལེན་པ་འདི་ག་རེ་ཟེར་ན་སྐད་ཅིག་རེ་ལ་སླར་སོར་གྱུར། ད་དེ་འདྲའི་བྱང་ཆུབ་སེམས་དཔའ་དེ་རྟགས་དང་པོ་དེ་ག་རེ་ཐོབ་ཡོང་གི་རེད་ཟེར་ན་མཐོང་ལམ་ཐོབ། མཐོང་ལམ་ཐོབ་པའི་མཚན་མའི་ངོ་བོར་གྱུར་པའི་ཕན་ཡོན་དང་པོ་དེ་ག་རེ་ཐོབ་ཡོང་གི་རེད་ཟེར་ན། རྟགས་ཀྱི་ངོ་བོར་གྱུར་པའི་ཕན་ཡོན་དང་པོ་ག་རེ་ཐོབ་ཀྱི་རེད་ཟེར་ན། ལུས་ལ་གནས་ངན་ལེན་པ་ཀུན་སྐད་ཅིག་རེ་རེ་ལ་སོ། ལུས་ལ་གནས་ངན་ལེན་པ་ཡོད་རེད། ག་རེ་ཟེར་ན། དགྲ་བཅོམ་པ་དེ་ཚོ་ཉོན་མོངས་སྤངས་ཚར་བ་དེ་མཚམས་མཚམས་ལ་གནས་ངན་ལེན་བག་ཆགས་ཀྱི་སྟོབས་ཀྱིས་ག་རེ་ཡོད་རེད་ཟེར་ན། འདི་ཡུལ་བསོད་སྙོམས་ལ་འགྲོ་དུས་སྐབས་སྤྲེའུ་ནང་བཞིན་མཆོང་འགྲོ་གི་རེད་ཟེར་གྱི་འདུག་བ། འོ་དེ་ལྟར་རེད། ད་ལུས་ལ་གནས་ངན་ལེན་པ་ཀུན་སྐད་ཅིག་རེ་རེ་ལ་ཟད་པར་གྱུར་པ་རེད་ཟེར་བ་དེ་ཕན་ཡོན་དང་པོ་དེ་བྱས། ཨ་ནི་ག་རེ་ཟེར་ན། ལུས་དང་སེམས་ནི་ཀུན་ཏུ་ཡང་ཤིན་ཏུ་སྦྱངས་པས་གང་བར་གྱུར། ཨ་ནི་ལུས་སེམས་ལ་ཤིན་སྦྱངས་ཀྱི་བདེ་བས་གང་ཡོང་གི་རེད་གསུངས། ལུས་དང་སེམས་གཉིས་ཀ་ལ་ཡང་གནས་ངན་ལེན་དེ་དྲག་ཡོང་དུས་སྐབས་ལ་ཨ་ནི་ག་རེ་ཟེར་ན། དཔེ་ག་བ་ལ་བཀོལ་ལ་ཡིན་ན་བཀོལ་ཆོག་ཆོག་ད་དེ་འདྲའི་ཡོང་ཆགས་ཡོང་གི་རེད་ཟེར། ལུས་དང་སེམས་ནི་ལུས་དང་སེམས་པ་ནི་ཟེར། ལུས་དང་སེམས་ལ་དུས་ཀུན་ཏུ་ཡང་ནི་ཤིན་སྦྱངས་ཀྱི་བདེ་བས་གང་བར་གྱུར། གང་ལྟར་ཤིན་སྦྱངས་ཐོབ་ཡོང་གི་རེད་ཟེར། ཕན་ཡོན་གཉིས་པ་དེ་བྱས། དེ་ལ་ཆོས་རྣམས་སྣང་བ་ཐམས་ཅད་དུ། ཡོངས་སུ་ཆད་པ་མེད་པར་རྟོགས། ད་ཆོས་ཟེར་དམ་པའི་ཆོས་དེ་ཚོ་རེད། དམ་པའི་ཆོས་རྣམས་ཀྱི་དོན་ཤེས་པའི་སྣང་བ་ཐོབ་ཡོང་གི་རེད། དམ་པའི་ཆོས་རྣམས་ཀྱི་དོན་ཤེས་པའི་སྣང་བ་དེ་དུས་ཐམས་ཅད་དུ་ཡོངས་སུ་ཆད་པ་མེད་པར་རྟོགས་པར་འགྱུར། ད་དམ་པའི་ཆོས་དེ་མ་དམ་པའི་ཆོས་ཤེས་པའི་སྣང་བ་དེ་དུས་ཐམས་ཅད་དུ་ཆད་པ་མེད་པ། ཐམས་ཅད་ཤེས་ཐུབ་པ་ཅིག་དེ་འདྲ་ཡོང་གི་ཡོད་རེད། དམ་པའི་ཆོས་རྣམས་ཀྱི་དོན་ཤེས་པའི་སྣང་བ་དེ་དུས་ཐམས་ཅད་དུ་ཡོངས་སུ་ཆད་པ་མེད་པར་རྟོགས་པར་འགྱུར། ཡོངས་སུ་ཆད་པ་མེད་པར་ཡོང་གི་རེད་ཟེར། དེ་ག་རེ་ཟེར་ན་ཕན་ཡོན་གསུམ་པ་དེ་རེད། ཡང་དག་པ་ཡི་རྒྱུ་མཚན་ནི། མ་དག་པ་དག་རབ་ཏུ་མཐོང་ཟེར། ད་ག་རེ་ཟེར་ན་མཐོང་ལམ་སྐྱེ་བའི་རྟགས་དེ་ཚོ། ཡང་དག་པའི་རྒྱུ་མཚན་ག་རེ་ཟེར་ན་མཐོང་ལམ་སྐྱེ་བའི་རྟགས་དེ་ཚོ་ཡོད་རེད། དེ་ཚོ་མཐོང་ལམ་སྐྱེ་བའི་རྟགས་དེ་ང་རང་ལ་ཡ། དེ་ནི་ག་རེ་རེད་ཟེར་ན་མཐོང་ལམ་སྐྱེ་བའི་རྟགས་དེ་ཚོ་ལ་ཡ་འགྲེལ་པའི་ནང་ལ་གསུངས་འདུག་རྨི་ལམ་ལ་ལུས་ལས་སྲིན་བུ་ཕྱི་ལོགས་ཐོན་ཡོད་པ་སོགས་པ་མཐོང་ལམ་སྐྱེ་བའི་རྟགས་ཡོང་གི་ཡོད་ས་རེད། དེ་ནི་ལུས་འཁྲུ་ཡ་ལ་སོགས་པ་མཐོང་ལམ་སྐྱེ་ཡའི་གཟུགས་པོ་འཁྲུ་ཡ་ལ་སོགས་པ་མཐོང་ལམ་སྐྱེ་བའི་རྟགས་ཡོང་གི་ཡོད་ས་རེད། དེ་འདྲའི་གི་ཡང་དག་པའི་རྒྱུ་མཚན་ནམ་མཐོང་ལམ་ཐོབ་པའི་ཡང་དག་པའི་རྒྱུ་མཚན་ནམ་རྟགས་དེ་ཚོ་མ་དག་པ་དག་རབ་ཏུ་མཐོང་ཟེར། ད་དེ་ཚོ་ཅིག་ང་ལ་བྱུང་ངམ་མ་བྱུང་ངམ་སྙམ་པའི་མ་དག་པ་ཡིན་པ་ཡིན་ན་ཡང་མཐོང་ཡོང་གི་ཡོད་རེད་ཟེར། མ་དག་པ་དག་རབ་ཏུ་མཐོང་བཞི་པ་དེ་རེད། དེ་བཞིན་ཆོས་སྐུ་རབ་རྫོགས་དང་། རྣམ་པར་དག་པར་བྱ་བའི་ཕྱིར། བློ་དང་ལྡན་པས་རྣམ་ཀུན་ཏུ། རྒྱུན་རྟག་ཏུ་ཡོངས་འཛིན་པར་ཞུ། དེ་བཞིན་དུ་གསུངས། ཨ་ནི་འདི་ང་རང་ཚོ་འགྲེལ་པའི་ནང་ལོགས་ལ་ཡ་ས་10་པ་ལ་སྦྱར་བཞག་འདུག་དེ། ས་10་པ་ལ་ཆོས་སྐུ་རབ་ཏུ་རྫོགས་པ་དང་། ཨ་ནི་སངས་རྒྱས་ས་ལ་ཨ་ནི་སྒྲིབ་པ་ཐམས་ཅད་རྣམ་པར་དག་པར་བྱ་བའི་ཕྱིར་དུ། ད་ས་10་པ་ལ་ཡ་ས་བཅུ་རྒྱུན་གྱི་ཐ་མ་ལ་སྤང་བྱ་ཐམས་ཅད་སྤང་འགྲོ་གི་ཡོད་རེད་བ། ད་དེ་འདྲའི་གི་ས་10་པ་ལ་ཆོས་སྐུ་རབ་ཏུ་རྫོགས་པ་དང་གཅིག་ཨ་ནི་སངས་རྒྱས་ཀྱི་ས་ལ་སྒྲིབ་པ་ཐམས་ཅད་སྤང་འགྲོ། སྒྲིབ་པ་རྣམ་པར་དག་པར་བྱ་བའི་ཕྱིར་དུ། བློ་དང་ལྡན་པས་རྣམ་པ་ཀུན་ཏུ། རྟག་ཏུ་རྒྱུ་ཡོངས་སུ་འཛིན། རྟག་ཏུ་དེ་དག་གི་རྒྱུ་ཚོགས་གཉིས་དེ་ཡོངས་སུ་འཛིན་པར་བྱེད་ཀྱི་རེད་ཟེར་བ་རེད། འདི་ག་རེ་རེད་ཟེར་ན། འདི་ག་རེ་ཟ། འདི་ལྔ་པ་དེ་རེད། དེ་འདྲ་ཡིན་དུས་ཕན་ཡོན་མཐོང་ལམ་ཐོབ་ཡས་ཀྱི་ད་རྟགས་ཀྱི་ངོ་བོར་གྱུར་པའི་ཕན་ཡོན་རྣམ་པ་ལྔ་དེ་འདི་ཐོབ་ཡོང་གི་རེད་ཟེར། ད་ཕན་ཡོན་རྣམ་པ་ལྔ་གསུངས་འདུག་ཨ་ནི་དང་པོ་དེ་འདི་རེད། ལུས་ལ་གནས་ངན་ལེན་པ་ཀུན། སྐད་ཅིག་རེ་ལ་ཟད་པར་གྱུར་པ་དང་གཅིག་ལུས་དང་སེམས་ཀྱི་ཀུན་ཏུ་ཡང་། ལུས་དང་སེམས་དུས་ཀུན་ཏུ་ཡང་ནི་ཤིན་ཏུ་སྦྱངས་པའི་རྒྱུད་གང་བར་གྱུར་པ་དང་གཉིས། ཆོས་རྣམས་སྣང་བ་ཐམས་ཅད་དུ་ཡོངས་སུ་ཆད་པ་མེད་པ་ཐོབ་པ་ཟེར་ཏེ། དམ་པའི་ཆོས་ཀྱི་དོན་ཤེས་པའི་སྣང་བ་རྒྱུན་ཆད་མེད་པ་ཐོབ་པ་དང་གསུམ། ཨ་ནི་ད་ལྟ་འདི་རེད་བ། མཐོང་ལམ་ཐོབ་པའི་གི་རྟགས་མཐོང་ཚུལ་བརྟག་དཔྱད་མ་བྱས་པ་ཡིན་ན་མཐོང་བ་ཡིན་ན་བཞི། ཨ་ནི་ད་ལྟ་ཆོས་སྐུ་དང་ས་10་པ་ལ། ཆོས་སྐུ་དང་། ཨ་ནི་ད་ལྟ་སངས་རྒྱས་ཀྱི་ད་ལྟ་འདི་རེད། སངས་རྒྱས་ཀྱི་ས་ལ་སྒྲིབ་པ་ཐམས་ཅད་ཀྱི་དག་པར་བྱ་བའི་གི་རྒྱུ་ཡོངས་སུ་འཛིན་པ་དང་ལྔ། འོ་ད་འདི་ལྔ་དེ་ཕན་ཡོན་རྣམ་པ་ལྔ་དེ་ཐོབ་ཡོང་གི་རེད་གསུངས་རེད། ཡ་ད་མར་འགྲོ་བསམ་སོང་། ད་དུས་ཚོད་དེ་ར་ཤ་དེ་བཞག་ན།